གཉིས་པ་དེ་དེ་ནས་ཞང་བློན་སྤྲུལ་སྐུ་རིན་པོ་ཆེ་གིས་དེ་ནས་དབུ་འཛུགས་ཀྱི་ཡིན། ཨ་ནི་དེའི་ཐོག་ཁ་ལ་དེ་ནས་ང་ཚོ་གསན་པ་པོ་ཐམས་ཅད་ཀྱིས་ཡང་དེ་ནས་ཡག་པོ་གསན་གྱི་འདུག་ལ་མུ་མཐུད་ནས་ཡག་པོ་གསན་གནང་རོགས་བྱེད་ཟེར་ཞུ་ཡ་ཡིན། ཐུགས་རྗེ་ཆེ། ཟླ་བྲལ་མཁས་གྲུབ་རྒྱ་མཚོའི་རྗེས་སུ་སོང་། རིས་མེད་ཐུབ་པའི་བསྟན་ལ་ཐོས་བསམ་བྱས། བསྟན་འགྲོར་སྨན་པའི་སེམས་ཀྱི་གོ་ཆ་ཅན། འཇིགས་མེད་མཁྱེན་བརྩེའི་འོད་ཟེར་གསོལ་བ་འདེབས། ད་དེ་རིང་འདིར་ཆིབས་བསྒྱུར་བསྐྱངས་པའི་གི་གཙོ་བོ་མཁན་སྤྲུལ་བླ་སློབ། ཨ་ནི་དེ་ནས་སྡེ་གཉིས་ཀྱི་དགེ་འདུན་དང་བཅས་པ་ཐམས་ཅད་ལ། དེ་ནས་ཐོག་མར་ངས་གུས་འདུད་དང་འབྲེལ་བྱས་ནས། དེ་ནས་དེ་རིང་གི་གཙོ་སྐྱོང་པ་སྤྲུལ་སྐུ་གྲགས་པ་མཆོག་དང་། དེ་ནས་གསུང་བཤད་པ་མཁན་པོ་རྫ་བཀྲ་ཤིས་ཚེ་རིང་ཐམས་ཅད་ལ་དེ་ནས་འཚམས་འདྲི་དང་འབྲེལ་བྱས་ནས། དེ་ནས་ཁ་སང་ཁ་ཉིན་དེ་ནས་ད་ལྟ་མཁན་པོ་རྫ་བཀྲ་ཤིས་ཚེ་རིང་མཆོག་ནས་དེ་ནས་ཁྱོད་ཀྱིས་ད་ལྟ་དེ་ཀརྨ་གི་གཙོ་བོ་དབང་གི་སྐབས་སུ་ད་ལྟ་དབང་རྫས་དང་བརྒྱུད་པའི་ཕྱག་བཞེས་སྐོར་ལ་ཁྱོད་ཅིག་བཤད་དགོས་ས་རེད་ཟེར་ནས་དེ་ནས་གསུངས་སོང་། དེ་ནས་ལགས་སོ་ཞུ་ཡིན། འདི་ཕྱིན་དེ་རིང་དེ་སླེབས་བསྡད་ཡོད། དེ་ནས་སྤྱིར་བཏང་སྐད་ཆ་དྲང་པོ་ཞུས་ན་བརྒྱུད་པའི་ཕྱག་བཞེས་ཟེར་མཁན་དེ་དཔེ་མ་སྲིད་བསམ་གྱིས་མི་ཁྱབ་པ་རེད། དཔེ་མང་པོ་རེད། བསམ་གྱིས་མི་ཁྱབ་པ་རེད། ད་ང་འདྲ་བོ་གང་ཟག་ཅིག་གིས་དངོས་གནས་དྲང་གནས་འདི་མ་ཞུ་དགོས་བྱུང་ན་དཀའ་ལས་ཁག་པོ་རེད། ད་ཏིས་ཏིས་ཧ་གོ་བསྡད་ཀྱི་ཡོད་རེད། ཡིན་ན་ཡང་ག་འདྲ་ཅིག་རེད་ཟེར་ན། ང་ཚོ་སྨིན་གླིང་ཆོས་བརྒྱུད་ནང་ལ་གཅིག་ཞུ་ཡ་ཅིག་ཡོད་རེད། སུམ་མདུང་དབུ་མཛད་ཟེར་མཁན་ཅིག་བཤད་ཡ་ཅིག་ཡོད་རེད། ད་དེ་རེད། ང་སུམ་མདུང་དབུ་མཛད་ཟེར་ནས། དབུ་མཛད་དེ་ལ་གཉིས་ཡོད་རེད། ངོ་མ་དབུ་ཆེན་གཅིག་དང་སུམ་མདུང་དབུ་མཛད་ཟེར་ནས། སུམ་མདུང་དབུ་མཛད་ཟེར་ན་ད་སྨིན་གླིང་བཞི་དེ་རོལ་མོ་སུམ་མདུང་ར། སུམ་མདུང་རྒྱབ། སུམ་མདུང་རྒྱབ་ཤེས་ཀྱི་རེད། ད་སུམ་མདུང་རྒྱབ་ནས་འདོན་པ་འདོན་ཟེར་ན་འདོན་ཤེས་ཀྱི་རེད། འདི་ལ་ང་ཚོ་གི་སུམ་མདུང་དབུ་མཛད་ཟེར་གྱི་རེད། ད་ང་སུམ་མདུང་དབུ་མཛད་ཅིག་རེད། ད་ཡིན་ན་ཡང་ད་དངོས་གནས་དྲང་གནས་བརྒྱུད་པའི་ཕྱག་བཞེས་ཐོག་ལ་དེ་ནས་གཟིགས་རྒྱ་མཁྱེན་རྒྱ་ཡོད་བསྡད་མཁན། དེ་ནས་ད་ལྟ་འདིར་བཞུགས་མི་འདུག་དྭགས་པོ་རིན་པོ་ཆེ་ཧ་ལས་ཡོད་རེད། གཟིགས་རྒྱ་མཁྱེན་རྒྱ་ཧ་ལས་པོ་རེད། དེ་ནས་སྐྱབས་རྗེ་མཁྱེན་བརྩེ་རྡོ་རྗེ་འཆང་ཞབས་འོག་ལ་དེ་ནས་ཡུན་རིང་པོ་ཅིག་བཞུགས་བྱས་ནས་དཔེ་མ་སྲིད་མཁྱེན་རྒྱ་ཆེན་པོ་རེད། ཁོང་རྣམ་ཚོའི་མདུན་ལ་ང་ཚོ་སྤུ་གུ་རེད། ད་ཡིན་ན་ཡང་ད་རེས་དེ་ཀརྨ་དབང་དེ་ན་སྐྱབས་རྗེ་རབ་འབྱམས་རིན་པོ་ཆེ་གིས་གནང་བའི་སྐབས་སུ་ཁྱོད་དེ་རོགས་པ་དགོས་ས་རེད། དཔེ་ཆ་དེ་ཚོ་དཀྲུག་ཡ་ལ་རོགས་པ་དགོས་ས་རེད་ཟེར་བཀའ་གནང་བ་ནང་བཞིན་གྱི་ད་རེས་དེ་བཅར་རྒྱུ་བྱུང་བ་རེད། ཕྱག་དཔེ་ཕུལ་ཡའི་ཐོག་ལ་དེ་ཞབས་ཕྱི་ཞུ་བསྡད་པ་རེད། ད་འདི་ཡི་རྐྱེན་གྱིས་ཕྱིན་ནས་དེ་ནི་ཕལ་ཆེར་ཡིན་ས་རེད། ད་ཅིག་བཤད་རོགས་བྱེད་གསུངས་འདུག་ད་སྤྱིར་བཏང་དབང་རྫས་ག་འདྲ་བསྡུ་དགོས་ཀྱི་ཡོད་དེ་འདི་ཚོ་སྐོར་འདིའི་ཐོག་ལ་ངོ་མ་གྲ་སྒྲིག་ངོ་མ་གནང་མཁན་དེ་སྤྲུལ་སྐུ་གྲགས་པ་རིན་པོ་ཆེ་དང་སྤྲུལ་སྐུ་མར་པ་རིན་པོ་ཆེ་ཁོང་རྣམ་པ་ཚོ་རེད། དེ་ག་འདྲ་དགོས་ག་རེ་ད་ཁོང་རྣམ་པ་ཚོ་རེད། ང་ནི་ཁ་སང་ཧོབ་རྒྱག་མེད་པ་དེ་སླེབས། དེ་ནས་དཔེ་ཆ་ཕུལ་ཡའི་ལས་ཀ་དེ་བྱེད་དགོས་རེད། འོན་ཀྱང་ད་སྔོན་མ་ད་ངའི་མཁན་པོ་སྐྱབས་རྗེ་འཁྲུལ་ཞིག་རིན་པོ་ཆེ་བལ་ཡུལ་ཞེ་ཆེན་དགོན་ལ་2003་ད་4་ཞོག་ར་གདམས་ངག་མཛོད་ཟླ་བ་3་གྱི་རིང་ལ་གནང་སོང་། 2005་གི་མཇུག་ལ་ཀརྨ་ཡབ་གཞིས་གནང་། 2009་ཡི་སྐབས་སུ་སྙིང་ཐིག་རྩ་བའི་འདི་ཚོ་གནང་དུས་སྐབས་སུ་དེ་ང་དེ་ཆོས་དཔོན་གྱི་ཞབས་ཕྱི་ཞུ་བའི་གོ་སྐབས་ཅིག་རག་སོང་། དེའི་སྐབས་སུ་དེའི་ཚེ་ཅིག་ཕྱག་ལེན་གནང་སྟངས་འདི་ཚོ་དང་དེ་ནས་མཇལ་ཡ་དང་ དེ་ནས་ཡར་ནས་མར་བྱེད་སྟངས་དེ་ཚོ་མར་བཀའ་ཕེབས་པ། དེ་ག་ནང་བཞིན་གྱི་ད་ང་རང་ལོ་10་ཡི་ཐེངས་ལ་དེ་ནས་སྐྱབས་རྗེ་མཁྱེན་བརྩེ་རྡོ་རྗེ་འཆང་གིས་བལ་ཡུལ་ཞི་བྱེད་དགོན་པ་ལ་ཁྲིད་གནང་ནས། ཨ་ནི་དེ་ནས་ད་ལོ་4་ཙམ་རིང་ལ་སྐྱབས་རྗེ་མཁྱེན་བརྩེ་རྡོ་རྗེ་འཆང་ཞབས་འོག་ལ་གནས་བྱས་ནས། དེ་ནས་ད་བཀའ་གཏེར་གྱི་དབང་མང་པོ་ཅིག་མི་ཉུང་བ་ཅིག་ད་ཞུ་ཡ་གི་གོ་སྐབས་སྐལ་པ་བཟང་པོ་རག་པ་རེད། དེའི་སྐབས་སུ་མཁྱེན་བརྩེ་རྡོ་རྗེ་འཆང་ཆེན་པོ་གི་ཕྱག་ལས་གནང་སྟངས་ཏིས་ཏིས་མཇལ་ཡ་གི་གོ་སྐབས་རག་པ་དང་། དེ་ནས་ཏིས་ཏིས་ཕྱག་ལེན་ཐོག་ལ་ཡང་ང་རང་སྒེར་གྱི་ངོས་ནས་ཡང་བཀའ་འདྲི་ཞུས་ནས་བཀའ་འདྲི་ཞུ་ཡའི་གོ་སྐབས་དེ་འདྲ་རག་ནས། དེ་འདྲའི་གོ་སྐབས་ཅིག་རག་རེད། དེ་འདྲ་ཡིན་པ་སོང་ཙང་ད་དེ་གཞིར་བཞག་པའི་ཐོག་ནས་དེ་ནས་ད་རེས་བརྒྱུད་པའི་ཕྱག་བཞེས་ཐོག་ལ་དེ་ཚེ་མ་ཞུ་ཆོག་པའི་གནང་བ་གནང་རོགས་གནང་རྣམ་པ་ཚོ་གིས། ད་འདི་རེད་ལ། ང་ཚོ་སྔ་འགྱུར་རྙིང་མ་ལ་བརྒྱུད་པའི་ཕྱག་བཞེས་ཟེར་གྱི་ཡོད་རེད་བ། ད་འདི་ལ་བརྒྱུད་པའི་ཕྱག་བཞེས་དེ་ལ་རྣམ་པ་གཉིས་འདུག་བཀའ་མ་བརྒྱུད་པའི་ཕྱག་བཞེས་དང་གཏེར་མ་བརྒྱུད་པའི་ཕྱག་བཞེས་ཟེར་རྣམ་པ་གཉིས་འདུག་རྣམ་པ་གཉིས་འདུག་དེ་དག་གི་ཁུངས་གཏུགས་ས་ཡང་ཁ་ཁ་རེད་ཤག་ད་གཏེར་མ་བརྒྱུད་པའི་ཕྱག་བཞེས་དེ་དེ་ནི་ང་ཚོ་ཡོངས་གྲགས་རེད། གཏེར་བཞེས་མཁན་གྱི་གཏེར་སྟོན་སོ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 ་གི་དག་སྣང་ལ་དང་འབྲེལ་བྱས་ནས་མ་བྱུང་བའི་གི་བརྒྱུད་པ་དེ་ཚོ་གཏེར་མ་བརྒྱུད་པའི་ཕྱག་བཞེས་བྱུང་སའི་ཁུངས་འདྲ་པོ་ཞིག་དེ་འདྲ་ཞིག་རེད་ཤག་ད་བཀའ་མ་བརྒྱུད་པའི་ཕྱག་བཞེས་ཀྱི་ཁུངས་འདི། བརྒྱུད་པའི་ཕྱག་བཞེས་ཁུངས་འདི་དེ་ནི་ག་པར་གཏུགས་གནང་གི་འདུག་ཟེར་དུས་སྐབས་སུ། ད་འདི་གཙོ་བོ་འཇམ་མགོན་རྣམ་གཉིས་ཀྱི་གསུང་དང་། རེད་བ། དེ་ཚོ་ཕར་མཇལ་དུས་སྐབས་སུ། ད་འཇམ་མགོན་རྣམ་གཉིས་ཟེར་དུས་མཁྱེན་བརྩེ་དབང་པོ་དང་ཀོང་སྤྲུལ་རིན་པོ་ཆེ་གཉིས་ཞུས། ཁོང་རྣམས་ལ་གསུང་དེ་ཚོ་ཕར་མཇལ་དུས་སྐབས་སུ། བཀའ་མ་བརྒྱུད་པའི་ཕྱག་བཞེས་དེ་ཁུངས་དེ་སོ་ཟུར་གནུབས་གསུམ་ལ་གཏུགས་གནང་གི་འདུག་གནུབས་སངས་རྒྱས་ཡེ་ཤེས། སོ་ཡེ་ཤེས་དབང་ཕྱུག་དེ་ནས་ཟུར་མེས་དབོན་རྣམ་གསུམ། ཁོང་རྣམ་པ་ཚོ་གསུམ་ལ་ཡང་ཁུངས་གཏུགས་གནང་གི་འདུག་དེ་འདྲ་དེ་འདུག་སྐབས་སུ་འདི་ག་པར་ཡོད་རེད་ཟེར་ན། དེ་ནས་མཁྱེན་བརྩེ་དབང་པོའི་རྣམ་ཐར་ནང་ཡིན་ཟེར། དེ་ནས་གཏེར་སྟོན་མཆོག་གྱུར་གླིང་པ་གིས་ད་གཏེར་མང་པོ་ཞིག་བཞེས་དུས་སྐབས་སུ། དེ་ནས་གཏེར་སྟོན་མཆོག་གྱུར་གླིང་པ་མཁྱེན་བརྩེ་དབང་པོ་གི་སློབ་མ་ཡིན། དེ་ནས་བླ་མ་ཡིན་རེད་བ། དེ་དུས་མཁྱེན་བརྩེ་དབང་པོ་གིས་མཆོག་གྱུར་གླིང་པ་ལ་བཀའ་གནང་འདུག་བ། དེ་ནས་སྤྱིར་བཏང་ཁྱེད་ཀྱི་གཏེར་འདི་ལ་ཁྱེད་ཀྱི་དག་སྣང་མང་པོ་ཞིག་ཡོད་ཀྱི་རེད། ཡོད་ཡ་ཡོད་རེད། ཡོད་ཐག་ཆོད་ཡོད་རེད། འོན་ཀྱང་ཁྱེད་ཀྱི་གཏེར་ག་ཚོད་བཤད་པ་དེ་ཕྱག་བཞེས་ཀྱི་ཁུངས་དེ་སྨིན་གྲོལ་གླིང་གི་ཕྱག་བཞེས་ལ་ཁུངས་གཏུགས་ན་ཡག་གི་རེད། ཁུངས་གཏུགས་དགོས་རེད་ཟེར་ནས་གསུངས་ཤག་འདི་རྒྱུ་མཚན་ག་རེ་རེད་ཟེར་དུས། ཡ་འདི་གི་རྒྱུ་མཚན་ག་རེ་རེད་ཟེར་ནས་མཁྱེན་བརྩེ་དབང་པོས་གསུངས་དུས་སྐབས་སུ། མཁྱེན་བརྩེ་དབང་པོས་གུ་རུ་རིན་པོ་ཆེ་གི་གུ་རུ་པདྨ་གི་ཕྱག་བཞེས་དེ་ནས་མ་ནོར་བ་མ་ཉམས་པ་དེ་སོ་ཟུར་གནུབས་གསུམ་རེད། དེ་ག་དེའི་ནང་ནས་ཀྱང་ཐ་མ་བབས་ས་དེ་ཟུར་ལ་བབས་ཡོད་རེད། དེ་དུས་ཟུར་གྱི་ཕྱག་བཞེས་དེ་གུ་རུ་རིན་པོ་ཆེ་གི་ཕྱག་བཞེས་མ་ནོར་མ་ཉམས་པ་དེ་རེད། ད་དེ་ཟུར་གྱི་ཕྱག་བཞེས་མ་ནོར་མ་ཉམས་པ་དེ་ད་ལྟ་སྨིན་གྲོལ་གླིང་གི་ཕྱག་བཞེས་དེ་དེ་རེད། སྨིན་གྲོལ་གླིང་གི་ཕྱག་བཞེས་དེ་ཡིན་འདུག་གོ་སོང་། རྒྱུ་མཚན་དེ་ལ་བརྟེན་ནས་དེ་ནས་ཁྱེད་ཀྱི་གཏེར་འདི་ཡང་གཞི་དེ་ཕྱག་བཞེས་ཀྱི་གཞི་དེ་སྨིན་གྲོལ་གླིང་ལ་གཞིར་བཞག་པའི་ཐོག་ནས། འདིའི་ཐོག་ལ་ཁྱེད་རང་རང་གི་དག་སྣང་འདི་རེ་ཁ་ཤས་ཡོད་རེད། འདི་ཚོ་ཕར་ཟུར་བརྒྱན་ནས་དེ་ནས་གནང་བཞག་ན་ཡག་པོ་ཡོད་རེད་ཟེར་ནས། དེ་འདྲ་བྱས་ནས་མཁྱེན་བརྩེ་དབང་པོ་གིས་ལམ་སྟོན་གནང་འདུག་བ། མཆོག་གླིང་གཏད་ས་དེ་འདྲ་རང་བྱས་ནས་ཕེབས་ཡོད་རེད་བ། ད་ལྟ་ཕེབས་ས་ལག་ལེན་དེ། དེ་ནི་ད་དཔེར་ན་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གིས་ད་གསུང་ས་གི་ཁུངས་དེ་ག་པར་འདུག་ཟེར་ན། རྒྱལ་དབང་མཁའ་ཁྱབ་རྡོ་རྗེ། ཀརྨ་པ་རྒྱལ་དབང་མཁའ་ཁྱབ་རྡོ་རྗེ་གིས་ད་ལྟ་དེ་གཏེར་མཛོད་ཀྱི་དེ་ནས་ཟུར་རྒྱན་ཨེ་ཝ་མ་ཡ་ཟེར་ནས་པོ་ཏི་བཞི་ཡོད་རེད། འདི་ནང་ལ་པོ་ཏི་བཞི་པ་ཡ་གི་ནང་ལ་ཡོད་རེད། འདིའི་སྐབས་སུ། བདག་འཇུག་བཞེས་སྟངས་སྐོར་སྐབས་སུ། དེ་ནས་སྔ་འགྱུར་རྙིང་མའི་གི་ཕྱོགས་སུ། དེ་ནས་བདག་འཇུག་ འདི་ལ་དེ་ནི་རིག་པའི་མེ་ཏོག་དོར་བའི་སྒོ་ནས་བདག་འཇུག་ཞུ་ཡས་ཀྱི་ཕྱག་སྲོལ་ཡོད་རེད། རིག་པའི་མེ་ཏོག་དོར་ཡས་ཀྱི་ཚིག་འདི་ཡང་དེ་ནི་ཨོཾ་བཛྲ་ས་མ་ཡ་ཨོཾ་ཨཱཿ་བཛྲ་ས་མ་ཡ་ཨཱཿ་ཟེར་ནས་ད་ལྟ་ང་ཚོ་ནམ་རྒྱུན་ཆོ་ག་ནང་ལ་གསུངས་བསྡད་དེ། ཧཱུྃ་བཛྲ་ས་མ་ཡ་དེ་ནི་ག་རེ། བདག་དང་དཀྱིལ་འཁོར་པའི་སྐུ་གསུང་ཐུགས་ཡོན་ཏན་དང་གཉིས་སུ་མེད་པར་གྱུར། ཨོཾ་ཡེ་ཤེས་རྒྱལ་པོ་སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་རྨད་པོ་ཆེ། དེ་ནས་མར་ཕྱིན་ནས་རྡོ་རྗེ་ཡེ་ཤེས་ཐོབ་གྱུར་པའི་དེ་བཞིན་གཤེགས་པ་ཐམས་ཅད་སྙིང་པོ་དཀྱིལ་འཁོར་བཤམས། བདག་གི་སློབ་མ་འཇུག་པ་འཚལ་ཟེར་ཅིག་ང་ཚོ་རིག་པའི་མེ་ཏོག་དོར་ཡས་ཅིག་ཡོད་ར། འདི་ཚིག་འདི། འདི་དེ་འཇམ་མགོན་ཀོང་སྤྲུལ་རིན་པོ་ཆེས་མཁའ་ཁྱབ་རྡོ་རྗེ་ག་རེ་བཀའ་གནང་འདུག་ཟེར་ན། འདི་ཚིག་འདི་སྨིན་གླིང་གཏེར་ཆེན་རིན་པོ་ཆེ་དང་ང་ཚོ་གིས་གསར་པ་བཟོ་རྒྱུ་མིན། འདི་ཚིག་འདི་སོ་སོར་ནུབ་གསུམ་གྱི་ཚིག་ཇི་མ་ཇི་བཞིན་དེ་ག་རང་ཡིན། སོ་སོར་ནུབ་གསུམ་གྱི་ཚིག་ཇི་མ་ཇི་བཞིན་དེ་ག་རང་ཡིན་མ་གཏོགས་པའི་གི་ཚིག་འབྲུ་གཅིག་ངས་གསར་པ་སྣོན་མེད་ཟེར་ནས་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གིས་རྒྱལ་དབང་མཁའ་ཁྱབ་རྡོ་རྗེ་ལ་གསུངས་འདུག་བ། དེ་འདུག་འདི་བྱིན་རླབས་ཆེ། ཁུངས་ཆེ། ག་རེ་ཟེར་ན་འདི་ཚིག་འབྲུ་རེ་རེ་བཞིན་ནི་སོ་སོར་ནུབ་གསུམ་གྱི་དེ་ནི་ཚིག་དེ་ག་རང་ཡིན་ཟེར་ནས་དཔེ་དེ་འདི་ནི་ད་དེ་རེད་ལ། དེ་ནས་ལྷག་པར་དུ་དེ་ནི་འཇམ་མགོན་རྣམ་པ་གཉིས་ཀྱིས་རྟེན་གཙོ་ཚོ་བསྒྲིགས་གནང་འདུག་གོ་སོ། སྒྲིག་སྟངས་འདི་ག་འདྲ་ཞིག་བསྒྲིགས་ཡོད་རེད་ཟེར་ན། ད་སྒྲིག་སྟངས་འདི་ད་ད་ལྟ་དཔེར་ན་ད་ལྟ་ང་ཚོ་འདི་རེད་བ། གཡུང་སྟོན་རྡོ་རྗེ་དཔལ་བཟང་རེད་བ། གཡུང་སྟོན་རྡོ་རྗེ་དཔལ་བཟང་གི་གསང་སྙིང་ནང་ལ་གསང་བ་སྙིང་པོ་ནང་ལ། རྒྱུ་འབྲེལ་བ་བཞི། རྒྱུ་དེ་འབྲེལ་བ་བཞིའི་སྒོ་ནས་བཤད་དགོས་ཀྱི་རེད། དཔེར་ན་ལོ་ཆེན་རིན་པོ་ཆེ་གསང་བདག་ཞལ་ལུང་ནང་ལ་མ་རེད་པས། རྒྱུ་བཤད་པ་བཞི་དེ། དེ་ནས་འབྲེལ་བ་བཞིའི་སྒོ་ནས་མར་བཤད་དགོས་འདུག་གོ་སོ། འདི་འབྲེལ་བ་བཞིའི་སྐབས་སུ་གཡུང་སྟོན་རྡོ་རྗེ་དཔལ་བཟང་གི་གསང་སྙིང་འགྲེལ་པ་ནང་ལ། ག་ཡི་གོ་རྒྱུ་སྒྲུབ་ཐབས་དང་འབྲེལ། སྒྲུབ་ཐབས་ཆོག་ཁྲིགས་དང་འབྲེལ། ཆོག་ཁྲིགས་ལག་ལེན་དང་འབྲེལ། ལག་ལེན་བླ་མ་གི་མན་ངག་གདམས་པ་དང་འབྲེལ་ཟེར་ནས་ས་ཐག་ཆོད་གསུངས་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་འཇམ་མགོན་རྣམ་གཉིས་ཀྱི་དཔེ་མཚོན་ད་རྟེན་མཛོད་དེ་ཆུ་ཕྱོགས་སྒྲིག་གནང་བའི་སྐབས་སུ་ད་འདི་འདྲ་བྱས་ནས་ཕེབས་དགོས་ཀྱི་ཡོད་རེད་བ། ད་ཐ་མ་ཐ་མ་དེ་བླ་མ་དམ་པའི་ག་ས་མན་ངག་གདམས་ངག་དང་འབྲེལ་ནས་གནང་དགོས་འདུག་གོ་སོ། འཇམ་མགོན་རྣམ་གཉིས་ཀྱི་རྟེན་མཛོད་དེ་ཡང་ཁུངས་དེ་ག་པ་ཕྱོགས་སྒྲིག་གི་ཁུངས་དེ་ཡང་ག་པ་གཏུགས་གནང་ཡོད་རེད་ཟེར་ན། སྨིན་གླིང་གི་ཡིག་ཆ་ལ་ཚུར་གཙོ་བོ་གཏེར་ཆེན་སྐུ་མཆེད་རྣམ་གཉིས་ཀྱི་ཡིག་ཆ་ལ་ཚུར་ཁུངས་གཏུགས་གནང་ནས་ད་རྟེན་མཛོད་ད། རྟེན་མཛོད་འདི་ནང་ལ་མདོར་ན་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གི་ཆོག་ཁྲིགས་དང་མཁྱེན་བརྩེ་དབང་པོ་གི་ཆོག་ཁྲིགས་ཇི་སྙེད་པ་ཡོད་པ་ཐམས་ཅད་དེ་ནས་ད་ལྟ་དེ་ཆོག་ཁྲིགས་ལག་ལེན་སྒྲིག་སྟངས་དེ་སྨིན་གྲོལ་གླིང་ལ་ཁུངས་གཏུགས་གནང་བ་རེད། འདི་ཡང་སྨིན་གྲོལ་གླིང་ལ་ཁུངས་གཏུགས་གནང་བའི་རྒྱུ་མཚན་ག་རེ་ཟེར་ན། སྨིན་གྲོལ་གླིང་གི་ད་ལྟ་དེ་ཕྱག་ལེན་ཅིག་ཡོད་རེད་བ། ཆོག་ཁྲིགས་ཀྱི་ཕྱག་ལེན། ཆོག་ཁྲིགས་ཀྱི་ཕྱག་ལེན་འདི་དེ་ནས་གཙོ་བོ་དེ་སོ་སོར་ནུབ་གསུམ་གྱི་ཕྱག་ལེན། གཙོ་བོ་དེ་སོ་སོ་དེ་འདུག་གོ་སོང་། ད་ད་ལྟ་གལ་སྲིད་ང་ནོར་ན་ཁྱེད་རྣམ་ཚོ་ནོར་བ་རེད་གསུངས་ཤོག་ཨ། ད་ལྟ་ངས་བརྗེད་འདུག་གོ་སོང་། སྨིན་གྲོལ་སྨིན་གླིང་གི་ད་ད་ལྟ་སྤྱི་བཏང་ད་བཀའ་མའི་གི་ཕྱག་བཞེས་ད་ཞུ་མི་དགོས་པ་རེད་དེ། ཚུར་ད་ལྟ་དེ་གཏེར་ཆེན་རང་གི་དེ་ནི་ག་སོང་གཏེར་ཆོས་དེ་ཚོ་གི་ཕྱག་ལེན་དེ་ཚོ་ཕར་ཡག་པོ་བྱས་ནས་མཇལ་བའི་སྐབས་སུ། གཏེར་ཆེན་རང་གི་གཟིགས་སྣང་དག་སྣང་རྩ་ནས་བཙུགས་མ་གནང་བ་བྱས་ནས་སོ་སོར་ནུབ་གསུམ་གྱི་ཕྱག་ལེན་གང་ཡིན་པ་དེ་ག་རང་ཚུར་མ་གཏོགས་པའི་གི་འདིའི་ཐོག་ལ་གཏེར་ཆེན་རང་གི་གཟིགས་སྣང་དག་སྣང་རྩ་ནས་བཙུགས་གནང་མེད་པ་དེ་དཔེ་མཚོན་གྱི་ཆ་བཞག་ན། ད་ལྟ་སྨིན་གྲོལ་གླིང་གི་དབུ་ཞྭ་གང་བཞུགས་ཟེར་མཁན་ཅིག་འདུག་བ། འདི་གང་བཞུགས་དེ་ཡང་ཟུར་གྱི་དབུ་ཞྭ་རེད་མ་གཏོགས་པའི་གི་སྨིན་གྲོལ་གླིང་རང་གི་གསར་པ་བཟོ་གནང་རྒྱུ་མ་རེད་བ། དབུ་ཞྭ་ཡན་ཆད་ནས་ཡང་དེ་ནས་ཟུར་གྱི་ཕྱག་ལེན་དེ་ག་རང་ཕྱིན། ད་ལྟ་ད་སྨིན་གྲོལ་གླིང་ནས་ཡིན་ན་ད་ཁྲི་ཆེན་རྣམ་པ་ཚོ་གི་མཆོད་ཡག་གི་གང་བཞུགས་ཟེར་མཁན་དེ་ཡང་ངས་ད་ལྟ་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་གི་གསུང་ཡིན་ན་གཅིག་ནས་བརྗེད་སོང་། འདི་ཟུར་ཞྭ་རེད། ཟུར་གྱི་ཟུར་པ་ཡབ་སྲས་དབུ་ཞྭ་རེད་ཟེར་ནས། འོ་ད་དཔེར་ན་དབུ་ཞྭ་ཡན་ཆད་ནས་ཡིན་ན་ཡང་དེ་ནས་ག་ཟེར་ན་ད་གང་ཐུབ་ཐུབ་ཅིག་དེ་ནས་བཀའ་མ་རང་གི་ཐོག་ནས་མར་ཕེབས་ཐུབ་ཡ་བྱེད་དགོས་རེད་བ། ཕྱག་ལེན་ཡན་ཆད་ནས་ཐམས་ཅད་དེ་ནས་ག་ཟེར་ན་དཔེ་དེ་ཡ་རེ་རེ་བྱས་ནས། ཁ་ཤས་ཀྱིས་གསུང་གི་ཡོད་རེད། ག་རེ་རེད། གཏེར་ཆེན་རིན་པོ་ཆེ་འདྲ་ཆགས་པ་དང་ལོ་ཆེན་རིན་པོ་ཆེ་སྐུ་ཡོན་ཆེན་པོ་ཡོད་ཙང་དེའི་རྐྱེན་གྱིས་ཕྱིན་ནས་དེ་ནི་ཆོ་ག་འདི་ཚོ་དཔེ་ཡིན་མདོག་ཁ་པོ་ཡོད་རེད་གསུང་གི་ཡོད་རེད་དེ། དེ་ཡིན་ས་མ་རེད། འདི་ག་རེ་རེད་ཟེར་ན། ཁུངས་དེ་ཟུར་ལ་གཏུགས་ནས་ཕེབས། སོ་སོ་གནུབས་གསུམ་ལ་གཏུགས་པ་དང་། སོ་སོ་གནུབས་གསུམ་འདི་ད་འདི་ནས་ཐམས་ཅད་ཀྱིས་མཁྱེན་མཁྱེན་པ་རེད། འཇམ་མགོན་རྣམ་གཉིས་ཀྱིས་གསུང་གི་ཡོད་རེད། གུ་རུ་རིན་པོ་ཆེ་གི་ཕྱག་ལེན་མ་ནོར་བ་དེ་སོ་སོ་གནུབས་གསུམ་ཟེར་ནས། དེ་རྒྱུ་མཚན་འདི་ལ་བརྟེན་ནས་དཔེར་ན། དེ་ནས་ད་ལྟ་ང་ཚོ་གྲུབ་དབང་དཔལ་ཆེན་འདུས་པ་རེད་བ། གྲུབ་དབང་ཡིད་བཞིན་ནོར་བུ་སྐུ་གོང་མ་གྲུབ་དབང་དཔལ་ཆེན་འདུས་པ་གིས་ཡང་དེ་ནས་ད་ལྟ་དེ་སྨིན་གླིང་གི་ཕྱག་ལེན་འདི་དེ་ནས་ རྩ་ཆེན་པོ་ཡིན་པ་དང་གལ་ཆེན་པོ། ད་དེ་ངས་ཚིགས་བཅད་དེ་ངས་ཏག་ཏག་ད་ལྟ་བློ་ལ་སྐྱོར་ཤེས་མ་སོང་། གྲུབ་དབང་དཔལ་ཆེན་འདུས་པའི་གསུང་ཚིགས་བཅད་ཅིག་ཡོད་རེད། དེ་ཕལ་ཆེར་རྣམ་པ་ཚོ་གི་རྗེས་ལ་གསུང་རོགས་གནང་། འདི་ཚིགས་བཅད་དེ་མཁྱེན་མཁན་ཡོད་ན། གང་ལྟར་སྨིན་གླིང་གི་ང་ཚོ་རྙིང་མ་ནང་ལ་ཕྱག་ལེན་མང་པོ་ཡོད་རེད་དེ། ཡིན་ན་ཡང་ད་ཁུངས་བཙན་ཤོས་འདི་སྨིན་གླིང་གི་ཕྱག་ལེན་ཟེར་ནས་གསུངས་ཡོད་རེད། འདི་ཁུངས་བཙན་ཤོས་འདི་རྒྱུ་མཚན་དེ་ག་རེ་རེད་ཟེར་ན། ཁོ་སོ་སོ་གནུབས་གསུམ་གྱི་ཕྱག་ལེན་མ་ནོར་བ་གྲ་མ་ཉམས་པ་ཟུར་མ་ཉམས་པ་ཡིན་པའི་རྒྱུ་མཚན་དེ་རེད་ཤག་ལ། གནད་འགག་དེ་དེ་འདྲ་ཡིན་པ་སོང་ཙང་ད་ད་ལྟ་དེ་ག་རེ་ཟེར། འཇམ་མགོན་རྣམ་གཉིས་ཀྱི་ཁུངས་དེ་སྨིན་གླིང་སྐུ་མཆེད་ལ་གཏུགས། སྨིན་གླིང་སྐུ་མཆེད་ཀྱི་ཁུངས་དེ་དེ་ནས་ཟུར་དང་སོག་དང་གནུབས་གསུམ་ལ་གཏུགས་གནང་བ་རེད། དེ་ཡིན་དུས་སྐབས་སུ་དེ་ནས་དེ་ག་ས་དེ་འདྲ་ཡིན་པ་འདྲ་ལ། དེ་ཡིན་དུས་སྐབས་སུ་སྤྱིར་བཏང་གི་དང་པོ་ཁུངས་དེ་ང་ཚོ་དེ་མཁྱེན་དགོས་ཀྱི་ཡོད་ས་རེད། ཕྱག་ལེན་ཟེར་དེ་འདུག་སེ་བླ་མ་གཅིག་གིས་ད་ཨོ་འདི་འདྲ་བྱས་ན་ཡག་པོ་འདུག་སྙིང་རྗེ་པོ་འདུག་འདི་འདྲ་བྱས་ན་སྙིང་རྗེ་པོ་འདུག་ཟེར་ནས་དེ་འདྲ་གཅིག་པོ་ཞིག་ཡིན་ས་མ་རེད། ང་ཚོ་ནམ་རྒྱུན་རྔ་རྡུང་ཡ་ཡན་ཆད་ནས་ཡིན་ན་ཡང་ག་རེ་རེད། དཔེར་ན་ག་རེ་རེད། རྔ་སྐད་ཀྱིས་འདོན་པ་མི་འགྲིབ། འདོན་པ་གིས་རྔ་སྐད་མི་འགྲིབ། དེ་ནི་ག་རེ་རེད་གོ། ཅི་ཡིན་གོ། ད་ལྟ་དེ་གངས་རི་གི་རྩེ་མ་བཤགས། སེང་གེ་གི་སྒྲ་མ་བརྡུངས། རྒྱ་མཚོ་གི་གཏིང་མ་དཀྲུགས་ཟེར་འདི་འདྲ་མང་པོ་ཅིག་འགྲེལ་བཤད་རྒྱག་ཡོད་རེད་བ། འདི་ཚོ་ཐམས་ཅད་ཡིན་ན་ཡང་འདུག་སེ་ཅིག་འདྲ་ཆགས་ཆགས་ལ་འདི་འདྲ་ཡིན་ས་མ་རེད། དེ་འདུག་ཁོ་ལ་ཡ་ཁུངས་འདྲ་བོ་ཅིག་ཡ་སོ་སོ་གནུབས་གསུམ་ལ་ཡ་གཙོ་བོ་སོ་སོར་གནུབས་གསུམ་གསུང་གི་འདུག་གཙོ་བོ་འདི་ལ་ཡ་ཁུངས་འདི་ཡ་ག་རེ་ཟེར། སླེབས་ཀྱི་ཡོད་ས་རེད་ལ། འོ་དེ་ཡིན་དུས་སྐབས་སུ་དེ་ནས་རྒྱུ་མཚན་ད་ཁུངས་དེ་དེ་འདྲ་འདྲ་བོ་ཅིག་བྱས་རེད་བ་ལ། དེ་ནས་ད་དེ་ནས་དབང་གི་ད་ཕྱག་ལེན་དེ་རེད་བ་ལ། དབང་གི་ཕྱག་ལེན་དེ་ད་འདི་རེད་ཤག་ལ། དབང་གི་ཕྱག་ལེན་དེ་སྤུས་དག་པོ་ཅིག་མཁྱེན་པར་བྱེད་པ་ལ། ང་ཚོ་ནམ་རྒྱུན་གསང་སྔགས་ཀྱི་རྒྱུད་ནང་ལ་དབང་གི་མཚན་ཉིད་བཞག་པའི་སྐབས་སུ། རྒྱུ་གཉིས་རྐྱེན་བཞི་ཚང་བའི་སྒོ་ནས་ཡེ་ཤེས་དབང་དོན་གྱི་ཡེ་ཤེས་དེ་ག་རེ་ཟེར། སྐྱེས་པའམ་སྐྱེ་རུང་གི་ནུས་པ་འཇོག་པ་དབང་གི་མཚན་ཉིད་ཟེར་ནས་ང་ཚོ་ནམ་རྒྱུན་ད་རྩོད་པ་རྩོད་དེ་ཡིན་ན་དེ་འདྲ་བཞག་གི་ཡོད་རེད་བ། རྒྱུ་གཉིས་རྐྱེན་བཞི་ཟེར་མཁན་དེ་འགག་དེ་མཁྱེན་དགོས་ཡ་དེ་གལ་ཆེན་པོ་ཡིན་ས་རེད། རྒྱུ་གཉིས་རྐྱེན་བཞི་འགག་དེ་མ་ཤེས་ན་དེ་ནི་དབང་གི་ཕྱག་ལེན་དེ་ད་མི་མཁྱེན་ཐག་ཆོད་རེད་ཤག་ད་ཐག་ཆོད་ཟེར་ཡིན་ས་རེད། ད་ངས་ད་ཐག་ཆོད་ཐུབ་མཁན་སུ་རེད་མ་རེད་བ། ཡིན་ན་ཡང་རྒྱུ་གཉིས་རྐྱེན་བཞི་ཟེར་མཁན་དེ་འདི་དེ་མ་མཁྱེན་ན་འདི་དབང་གི་ཕྱག་ལེན་ཟེར་མཁན་དེ་མཁྱེན་ཡ་ཁོ་རང་ད་ང་ལ་ནི་མ་བྱུང་། དེ་འདུག་གོ་སོང་རྒྱུ་གཉིས་རྐྱེན་བཞི། ད་དེའི་ནང་ཀྱང་ལྷག་པར་དུ་དཀྱིལ་འཁོར་དང་དབང་རྫས་དང་འབྲེལ་བའི་སྐད་ཆ་བཀའ་མོལ་གནང་བའི་སྐབས་སུ་རྒྱུ་གཉིས་རྐྱེན་བཞིའི་ནང་ནས་ཀྱང་ལྷག་པར་དུ་རྒྱུ་ཡི་ནང་ནས་ལྷན་ཅིག་བྱེད་པའི་རྒྱུ་དང་གཅིག་བྱས། རྐྱེན་གྱི་ནང་ནས་དེ་ནས་ད་གཙོ་བོ་དེ་དམིགས་རྐྱེན་དང་དེ་མ་ཐག་རྐྱེན། འོ་ད་འདི་དབང་དཀྱིལ་འཁོར་གྱི། འོ་ད་ལྟ་འདི་ང་ཚོ་དཀྱིལ་འཁོར་གྱི་དཀྱིལ་འཁོར་དང་འབྲེལ་བ། དབང་རྫས་དང་འབྲེལ་བ། འོ་ད་འདི་ཚོ་འབྲེལ་བ་ཆགས་བསྡད་ཀྱི་འདུག་དེ་འདྲ་ཡོང་བ་སོང་ཙང་དེ་ནས་འོ་ད་ལྟ་འདི་དབང་རྫས་འདི་ཚོ་ཡིན་ན་ཡང་དངོས་གནས་དྲང་གནས་ཕུན་སུམ་ཚོགས་པ། གསེར་དངུལ་བཀྲ་མ་ར་མ་ཡིན་ན་ཡང་གང་ལྟར་དབང་རྫས་གཞུང་ནས་གསུངས་པའི་དབང་རྫས་འདི་ཚོ་ཐམས་ཅད་ཕུན་སུམ་ཚོགས་པ་ཚང་དགོས་ཡ་དེ་གལ་ཆེན་པོ་ཅིག་ཡིན་ས་རེད། འདི་རྒྱུ་མཚན་ག་རེ་རེད་ཟེར་ན། དེ་ནས་འདི་ཕུན་སུམ་ཚོགས་པ་མ་ཚང་ན་རྒྱུ་གཉིས་ཀྱི་ནང་ནས་ལྷན་ཅིག་བྱེད་པའི་རྒྱུ་དེ་ཚང་གི་མི་འདུག་རྐྱེན་བཞི་གི་ནང་ནས་ལྷག་པར་དུ་དམིགས་རྐྱེན་ཟེར་མཁན་དེ་དེ་ནི་ཚང་གི་ཡོད་མ་རེད། རྒྱུ་གཉིས་རྐྱེན་བཞི་གང་ཡང་རུང་བ་ཞིག་མ་ཚོགས་ན་དེ་ནི་དབང་བསྐུར་ཀྱང་དབང་མི་ཐོབ་པ་དེ་ནམ་རྒྱུན་ང་ཚོ་དཔེ་ཆ་བ་ཐམས་ཅད་ཀྱི་ཁ་ལ་ཁྱེར་ཏེ་རྒྱུ་ཡི་ཚོགས་པ་ཚང་བས་ནི་འབྲས་བུ་སྐྱེད་པའི་བྱ་བ་ཆེ་ཟེར་ནས་སྐད་ཆ་བཤད་དེ་དེ་ག་རང་རེད། དེ་འདུག་གོ་སོང་དབང་བསྐུར་ཀྱང་མི་ཐོབ་པ་ཡིན་པ་འདྲ། དེ་འདུག་གོ་སོང་གལ་ཆེན་པོ་ཡིན་ས་རེད། ངས་སྔོན་མ་འདི་འདྲ་ཐོས་སོང་། ང་སྔོན་མ་ག་རེ་ཟེར་རྣམ་གྲོལ་གླིང་ལོ་གཅིག་བསྡད་ཀྱི་གོ་སྐབས་རག་སོང་། དེའི་སྐབས་སུ་དེ་ནས་དེ་འདྲ་ཅིག་ཐོས་སོང་། སྐྱབས་རྗེ་གྲུབ་དབང་ཡིད་བཞིན་ནོར་བུ་གིས་དེ་ནས་ང་ཚོ་ལ་དཔེ་མཚོན་ཞིག་བཞག་ན་ནི། དཔེ་བཞག་ན། དེ་ནས་གནམ་གྲུ་གི་གནམ་གྲུའི་ནང་ནས་གློག་སྐུད་གཅིག་མ་ཚང་ན་ཡང་དེ་ནས་གནམ་གྲུ་ཁོ་ག་རེ་ཟེར་བྱ་བ་བྱེད་ཐུབ་ཀྱི་མ་རེད་བ། དེ་ག་ནང་བཞིན་གྱི་དེ་ནས་ སྔགས་དང་ཏིང་ངེ་འཛིན་དང་བཤད་མི་དགོས་རེད་དེ། རྫས་དེ་ཚོ་ཡིན་ན་ཡང་གཅིག་མ་ཚང་ན་དེ་ནི་དེ་དང་དེ་གི་དེ་ནི་གསང་སྔགས་ཀྱི་བྱ་བ་དེ་ཚོ་བྱེད་ཐུབ་ཀྱི། ད་བྱ་བ་ཟེར་དུས་སྐབས་སུ་དངོས་གྲུབ་སྒྲུབ་པ་རེད་བ། འདི་གི་བྱ་བ་དེ་བྱེད་ཐུབ་ཀྱི་མེད་ཡོད་ས་མ་རེད། དེ་འདྲ་ཡིན་པ་སོང་ཙང་གསང་སྔགས་ཟེར་དུས་སྐབས་སུ་དངོས་གནས་དྲང་གནས་ཧ་ལས་པོ་ག་རེ་ཅིག་ག་རེ་འདུག་ཟེར་ན། ད་ཏིང་ངེ་འཛིན་ད་ཡིན་པ་བྱས། སྔགས་ཡིན་པ་བྱས། རྫས་ཟེར་གྱི་འདུག་བ། རྫས་ཀྱི་ནུས་པ་ཟེར་གྱི་བསམ་གྱིས་མི་ཁྱབ་པ། རྫས་ཀྱི་ནུས་པ་བསམ་གྱིས་མི་ཁྱབ་པ། ད་འདི་ཚོ་བསམ་གྱིས་མི་ཁྱབ་པ་ཡོད་པའི་ཡོད་ལུགས་འདི་ད་གཙོ་བོ་ད་ལྟ་ང་ཚོ་སྒྲུབ་པ་བཀའ་བརྒྱད་ནང་ནས་བདུད་རྩི་ཡོན་ཏན་གྱི་དེ་ནི་ག་ཟེར་ན་རྒྱུད་ནང་ལ་བདུད་རྩི་བམ་བརྒྱད་ཀྱི་བམ་བརྒྱད་ཟེར་གྱི་རྒྱུད་ཅིག་ཡོད་རེད་བ། ད་འདིའི་ནང་ལ་དེ་ནི་རྣམ་པ་ཚོས་གཟིགས་ན་དེ་ནི་མཁྱེན་གྱི་རེད། རྫས་ཀྱི་ནུས་པ་ཟེར་མཁན་དེ་ག་འདྲ་ཞིག་ཡོད་མེད་དང་། དཔེར་ན་དེ་ག་ནང་བཞིན་ང་ཚོ་གསང་སྙིང་ནང་ལ་དེ་ནི་དམ་ཚིག་བཤད་པའི་སྐབས་སུ་དེ་ནི་བདུད་རྩི་ལྔ་གི་དེ་ནི་ག་ཟེར་ཕན་ཡོན་དང་ནུས་པ་དེ་ཚོ་གསུངས་པའི་སྐབས་སུ་ཡང་དེ་ནི་རྫས་ཀྱི་ནུས་པ་དེ་ཚོ་མར་གསུངས་གནང་གི་འདུག་བ། དེ་ནི་ལྷག་པར་དུ་ད་ལྟ་ད་རྫས་ལ་ནུས་པ་ག་ཚོད་ཡོད་མེད་དེ་ད་སུ་གང་ལ་སྐད་ཆ་དྲི་དགོས་མ་རེད། དེང་སང་ཚན་རིག་པ་གི་ད་དཔེ་དེ་དཔང་རྟགས་དང་བཅས་པ་ད་འདི་རེད་བ། རྫས་ཀྱི་ནུས་པ། འདི་རྫས་ཀྱི་ནུས་པ་རེད་བ། དེ་ཆོས་ཅན་རྫས་ཀྱི་ནུས་པ། ལེབ་ཊོབ། ང་ཚོ་ཕོན། ཨིན་ཊར་ནེཊ། གནམ་གྲུ། མོ་ཊ། ང་ཚོ་དགའ་ཡག་གི་ཅ་ལག་ཡོད་ཚད་ཐམས་ཅད་ཀུན་རྫོབ་རྫས་ཀྱི་ནུས་པ་རེད་བ། དེ་འདུག་སོ་འདི་ལ་བརྙས་བཅོས་རང་བཤད་ཉན་གྱི་ཡོད་ས་མ་རེད། དེ་འདུག་སོ་དེ་ཚོ་ཡང་ཕུན་སུམ་ཚོགས་པ་ཚང་དགོས་ཡ་དེ་གལ་ཆེན་པོ་ཞིག་ཡིན་ས་རེད། འདི་མ་ཚང་ན་དེ་ནས་དབང་བསྐུར་ཀྱང་མི་ཐོབ་པ་དེ། དཔེར་ན་ད་ལྟ་གསང་བ་སྙིང་པོ་རེད། དེ་རྒྱུད་དེ་ཚོ་ནང་ལ་ཡང་རྒྱུ་གཉིས་རྐྱེན་བཞི་ནང་ནས་གཅིག་མ་ཚང་ན་དེ་ནི་དབང་བསྐུར་ཀྱང་མི་ཐོབ་པ་གསུང་ཡ་དེ་གསུངས་འདུག་བ་ལ། དེ་འདྲ་ཡིན་པ་སོང་ཙང་དེ་ནས་གཙོ་བོ་དེ་དེ་དང་གཅིག་བྱས། གཉིས་པ་འདི་ལ་དེ་ནས་ང་ཚོ་རྒྱུད་ནང་ལ་ག་རེ་གསུངས་འདུག་ཟེར་ན། སློབ་དཔོན་གྱི་ངག་མ་དག་ན་དབང་བསྐུར་ཀྱང་མི་ཐོབ་ཟེར་ནས་གསུངས་ཤག་འདི་ལ་སློབ་དཔོན་གྱི་ངག་མ་དག་ན་ཟེར་དུས་འདི་ལ་དེ་ནས་ལོ་ཆེན་རིན་པོ་ཆེ་གིས་འདི་ད་ལྟ་འདི་ཚོགས་ཞིང་བསྡུས་པའི་འདི་ནང་ལ་ག་རེ་གསུངས་འདུག་ཟེར་ན། ག་རེ་ཟེར། རྗེས་གནང་གི་དཀྱིལ་འཁོར་ལ་སོགས་པ་མང་པོ་ཅིག་བསྒྲིགས་ནས་དབང་སྒྲུབ་རྟེན་འབྲེལ་མཚོན་བྱེད་ཙམ་བྱས་པ་གིས་དེ་ནས་དབང་བསྐུར་ན་དབང་ཐོབ་ཀྱི་མ་རེད། བསྐུར་ཀྱང་མི་ཐོབ། བསྐུར་མཁན་ལ་ཡང་རྩ་ལྟུང་ཕོག་ཟེར་གསུངས་ཡོད། གསུངས་འདུག་གོ་སོ། དེ་ནས་དབང་སྒྲུབ་ཟེར་ཡས་དེ་དཔེ་མ་སྲིད་གལ་ཆེན་པོ་ཡིན་ས་རེད། དབང་སྒྲུབ་ཟེར་ཡས་དེ་གལ་ཆེན་པོ་ཡིན་ས་རེད། ད་རྒྱུད་གཉིས་ཀྱི་ནང་ནས་ལྷན་ཅིག་བྱེད་པའི་རྒྱུ་གཙོ་བོ་དེ་ག་རེ་གསུངས། རྒྱུ་དེ་གཙོ་བོ་ག་རེ་གསུངས་ཡོད་རེད་ཟེར་ན། དེ་ནས་ད་ལྟ་དེ་ད་དཔེར་ན་ང་ཚོ་རྒྱུད་གཞུང་ནང་ལ་དབང་རྫས་རབ་གནས་ཅན་གསུང་གི་ཡོད་རེད། ད་རབ་གནས་ཅན་ཟེར་མཁན་དེ་དོན་དག་འདི་ག་རེ་རེད་ཟེར་ན། དབང་སྒྲུབ་ཚད་ལྡན་ཅིག་ཕེབས་དགོས་ཀྱི་ཡོད་ས་རེད། དབང་སྒྲུབ་ཚད་ལྡན་ཅིག་ཕེབས་དགོས་ཡ་དང་། དེ་ལྷག་དེ་དམིགས་རྐྱེན་འདི་ཡང་དེ་ནི་དབང་སྒྲུབ་ཚད་ལྡན་ཅིག་རང་ཡིན་པ་འདྲ། དབང་སྒྲུབ་ཚད་ལྡན་ཅིག་དེ་ག་ཟེར་ན་གནང་དགོས་ཡ་དེ་བྱས། དེ་ནི་དབང་སྒྲུབ་འདི་ཡང་ག་རེ་གསུངས་འདུག་ཟེར་ན། སྔར་དབང་སྒྲུབ་བྱས་ཟིན་པའི་རྒྱུ་མཚན་དུ་བྱས་ནས་ཕྱིས་སུ་དབང་སྒྲུབ་མ་བྱས་ན། དབང་སྒྲུབ་མ་བྱས་ན་ཡང་མ་བྱས་ན་ཆོག་གི་རེད་པས་ཟེར་ན་འདི་ཆོག་གི་མ་རེད། དབང་སྒྲུབ་སྔར་བྱས་ཟིན་ན་ཡང་ཕྱིས་སུ་ད་རུང་དབང་སྒྲུབ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ན། ང་ཚོ་ད་སྐྱབས་རྗེ་མཁྱེན་བརྩེ་རྡོ་རྗེ་འཆང་རེད། དེ་ནས་འཁྲུལ་ཞིག་རིན་པོ་ཆེ་ཁོང་རྣམ་པ་ག་རེ་གསུངས་འདུག་ཟེར་ན། དབང་ཞག་གིས་ཆོད་ཚར་ན་ཡང་བསྐྱར་དབང་སྒྲུབ་གསར་དུ་བྱེད་དགོས་རེད་ད། དཔེར་ན་ང་ཚོ་ཚོགས་ཞིང་བསྡུས་པ་འདི་ཁ་སང་ཆ་བཞག་ན། ད་ཚོགས་ཞིང་བསྡུས་པ་འདི་ལ་ད་ཡན་ལག་དང་ཡན་ལག་གཅིག་གི་དབང་གཉིས་ཀྱི་ནང་ནས་ད་ཡན་ལག་ད་རྩ་བའི་དཀྱིལ་འཁོར་ལ་ཕེབས་པའི་སྐབས་སུ་ང་ཚོ་རྩ་བའི་དཀྱིལ་འཁོར་ཁོ་ན་ལ་ད་ཞག་པོ་གཉིས་འགོར་སོང་བ་ལ། དེ་ཁ་སང་དེ་པ་ཞག་པོ་གཉིས་འགོར་འདུག་གོ་སོང་། ཞག་པོ་དང་པོ་གཉིས་དེ་རྩ་བའི་དཀྱིལ་འཁོར་དབང་སྒྲུབ་ཡོངས་རྫོགས་གནང་ཚར་རེད་དེ། ཡིན་ན་ཞག་གིས་ཆོད་ཚར་འདུག་གོ་སོང་། ཞག་པོ་གཉིས་པ་དེ་ལ་ཡང་སླར་ཡང་ཡང་བསྐྱར་དེ་ནི་ག་ས་དཔེ་དེ་དབང་གསར་པ་ནང་བཞིན་གྱི་དེ་ནི་སླར་ཡང་དེ་ནི་ག་ས་དབང་སྒྲུབ་ཡོངས་སུ་རྫོགས་པ་དེ་ཕེབས་དགོས་ཀྱི་ཡོད་པ་འདྲ། གལ་སྲིད་དེ་ལྟ་བུ་མ་གནང་ན་དེ་ནི་ད་ལྟ་དེ་རྒྱུད་རྣམས་ནས་གསུངས་པ་ནང་བཞིན་སློབ་དཔོན་གྱི་ངག་མ་དག་ན་དབང་བསྐུར་ཀྱང་མི་ཐོབ་ཟེར་མཁན་དེ་སྐྱོན་འདི་ཆགས་ཀྱི་ཡོད་པ་དང་། དེ་ནས་ད་ལྟ་འདི་ག་ཡིན་གོ་ད་ལྟ་ལྷན་ཅིག་བྱེད་པའི་རྒྱུ་དེ་དེ་ནི་ག་ཟེར་ན་ཚང་གི་མེད་པ་དེ། དེ་ནས་ད་ཡོན་ཏན་མཛོད་ནང་ལ་གསལ་ཐག་ཆོད་ཡོད་རེད། རྒྱས་པ་ཟེར་མཁན་མཁན་པོ་ཡོངས་གྲགས་ཀྱི་ཡོན་ཏན་མཛོད་འགྲེལ་འདི་ཚོ་ནང་ལ་དཔེ་མ་སྲིད་གསལ་པོ་ཡོད་རེད། དེ་འདི་ད་ངས་དམིགས་བསལ་རྒྱས་པར་སྤྲོས་མ་དགོས་པ་བྱས། དེ་ནས་ད་དེ་ནས་ང་ཚོ་དཀྱིལ་འཁོར་ཐོག་ལ་བཀའ་མོལ་གནང་ན། དཀྱིལ་འཁོར་དེ་ལ་དེ་ནས་ ད་ལྟ་ང་ཚོ་གསང་བ་རྙིང་མ་ནང་ལ་ག་རེ་ཟེར། གཟུགས་བརྙན་དང་ལྷག་པ་གཟུགས་བརྙན་གྱི་དཀྱིལ་འཁོར་ཟེར། རྣམ་པ་གཉིས་ཀྱི་ནང་ནས་ལྷག་པ་གཟུགས་བརྙན་གྱི་དཀྱིལ་འཁོར་ཟེར་མཁན་དེ་རེད་བ། ལྷག་པ་གཟུགས་བརྙན་གྱི་དཀྱིལ་འཁོར་དེ་འདི་ནང་ལ་ཆ་བཞག་ན། ང་ཚོ་སྔ་འགྱུར་རྙིང་མའི་གི་འདི་ང་ཚོ་ཐུན་མོང་མ་ཡིན་པའི་དབང་དུ་བྱས་བཞག་ན། དབང་པོ་རྟུལ་པོའི་དབང་དུ་བྱས་པའི་རྡུལ་ཚོན། དབང་པོ་འབྲིང་གི་དབང་དུ་བྱས་པའི་རས་བྲིས། དབང་པོ་རྣོན་པོའི་དབང་དུ་བྱས་པའི་གི་ཚོམ་བུ་ཟེར་ནས་དཀྱིལ་འཁོར་འདི་ལ་རྣམ་པ་གསུམ་གསུངས་འདུག་ག་སོ། དེ་ནི་དུས་སྙིགས་མའི་སྐབས་སུ་མཆོག་ཏུ་གྱུར་པ་དེ་ག་རེ་རེད་ཟེར་ན། དེ་ནི་རྡུལ་ཚོན་དཀྱིལ་འཁོར་དེ་ཡིན་ཟེར་ནས་གསུངས་པ་རེད། བྱུང་ན་རབ་བྱུང་ན་རྡུལ་ཚོན་དཀྱིལ་འཁོར་དེ་རེད། ག་རེ་ཟེར་ན་ཁོ་དཔེ་དེ་ས་ཆོག་ནས་བཟུང་སྟེ་ཡར་རིམ་པ་བཞིན་དུ་ཡར་ཕེབས་དགོས་འདུག་ག་སོ། ད་རྡུལ་ཚོན་དཀྱིལ་འཁོར་དེ་མཆོག་ཏུ་གྱུར་པ་ཡིན། ཡིན་ན་ཡང་ད་དེ་རྟག་པར་དབང་ཐམས་ཅད་ལ་རྡུལ་ཚོན་དཀྱིལ་འཁོར་བྱེད་དགོས་བྱུང་ན། དེ་ནས་ལག་ལེན་དང་དེ་ཚོ་དཔེ་མ་སྲིད་རྒྱས་པ་གི་སྒོ་ནས་དེ་རྟག་པར་ལྕོགས་མི་ཐུབ་འདུག་ག་སོ། དེང་སང་མང་ཆེ་བ་གིས་དེ་ནི་འདི་ཀོང་ཀྲུམ་ཞེས་གསུངས་རེད། ཕྱག་ལེན་དུ་རས་བྲིས་དཀྱིལ་འཁོར་དུ་མཛད་པར་གནང་གི་འདུག་རས་བྲིས་དཀྱིལ་འཁོར་དུ་མཛད་པར་གནང་གི་འདུག་འོན་ཀྱང་འདི་གཉིས་ཀ་མ་འཛོམས་ན་མཐར་ཚོམ་བུ་དཀྱིལ་འཁོར་ལ་བརྟེན་ནས་བསྐུར་ཆོག་འདི་སྔ་འགྱུར་གྱི་གཞུང་གི་སྔ་འགྱུར་གྱི་རྒྱུད་ཀྱི་ནང་ལ་འདི་ལ་བཀག་པ་མི་འདུག་ཟེར་ནས་ཀོང་ཀྲུམ་ཞེས་གསལ་པོ་གསུངས་ཤག་ཚོམ་བུ་དཀྱིལ་འཁོར་ལ་བརྟེན་ནས་དབང་གནང་ཡ་འདི་ཐོག་ལ་སྔ་འགྱུར་གྱི་གཞུང་རྒྱུད་སྡེ་ནང་ལ་བཀག་པ་མི་འདུག་གསུངས་འདུག་ག་སོ། ད་ཕལ་ཆེར་ད་རྩ་ནས་རང་རྡུལ་ཚོན་དང་རས་བྲིས་གང་ཡང་རུང་བ་དཀྱིལ་འཁོར་མ་རག་ན་ཐབས་ཟད་པའི་སྐབས་སུ་དེ་ནི་མཐའ་མ་ད་ཚོམ་བུའི་དཀྱིལ་འཁོར་དེ་ད་མ་དགོས་རང་དགོས་ཅིག་རེད་བ། མ་དགོས་རང་དགོས་རེད། མཐའ་མ་ག་རེ་ཟེར་ན་དཀྱིལ་འཁོར་གང་ཡང་རུང་བ་ཅིག་མེད་ན་ད་དེ་ལྷན་ཅིག་བྱེད་པའི་ད་དཀྱིལ་འཁོར་དེ་རེད། ད་དཀྱིལ་འཁོར་དེ་ལྷན་ཅིག་བྱེད་པའི་རྒྱུ་གི་ནང་ལ་ཡང་དེ་ནི་ག་ཟེར་ན་གཅིག་དཀྱིལ་འཁོར་གསུངས་ཡོད་རེད། དེ་འདུག་ཟེར་དེ་ལྷན་ཅིག་བྱེད་པའི་རྒྱུ་མ་ཚང་བ་རེད་ལ། ལྷག་པར་དུ་དེ་ནི་ང་ཚོ་དབང་མ་གནང་བའི་སྐབས་སུ་དབང་འདི་ལ་རྩ་བའི་དབྱེ་བ་རྣམ་པ་གཉིས་ཡོད་རེད་བ། འཇུག་པའི་ཆོས་དང་དབང་དངོས་གཞི། དབང་ཟེར་ནས་དབང་དངོས་གཞི་ཟེར་རྣམ་པ་གཉིས་ཡོད་འདུག་སོ། འཇུག་པའི་ཆོས་འདི་ལ་ཡང་ཕྱི་འཇུག་མཚན་མའི་དཀྱིལ་འཁོར་དུ་འཇུག་པ་དང་ནང་འཇུག་ཡེ་ཤེས་སུ་འཇུག་པ་ཟེར་རྣམ་པ་གཉིས་ཡོད་འདུག་སོ། ཕྱི་འཇུག་མཚན་མའི་དཀྱིལ་འཁོར་དུ་འཇུག་པ་དེ་འདི་ག་རེ་ཟེར་གནང་བྱེད་ལོག་ཡོད་ས་མ་རེད། ལྷག་པར་དུ་ལྷག་དོན་དུ་ང་ཚོ་ད་ལྟ་འདི་བུམ་དབང་ཅིག་ཡོད་རེད་བ། བུམ་དབང་འདི་ཕྱི་མཚན་མའི་ག་རེ་ཟེར་ཕྱི་མཚན་མའི་དཀྱིལ་འཁོར་ལ་བརྟེན་ནས་བུམ་དབང་འདི་བསྐུར་དགོས་ཀྱི་ཡོད་རེད་བ། གསང་དབང་ཤེར་དབང་ཚིག་དབང་འདི་ད་གསང་དབང་དང་ཤེར་དབང་ད་ཚིག་དབང་འདི་ཚོ་ཐམས་ཅད་ད་ལུས་དཀྱིལ་དང་སེམས་དཀྱིལ་ལ་བརྟེན་ནས་གནང་འདུག་ཟེར། ད་དེ་ལ་དེ་མ་རེད་དེ། ཡིན་ན་ཡང་བུམ་དབང་འདི་ད་ཕྱི་མཚན་མའི་དཀྱིལ་འཁོར་ལ་བརྟེན་ནས་མ་བསྐུར་རང་བསྐུར་ཡིན་འདུག་ཟེར། འདི་ལ་དེ་ནི་ངེས་པར་ཉིད་དུ་དེ་ནི་མཐའ་མ་མཐའ་མ་དེ་མ་བྱུང་ན་ཡང་དེ་ནི་ཚོམ་བུ་དཀྱིལ་འཁོར་དེ་དེ་ག་ས་དགོས་ཀྱི་ཡོད་པ་འདྲ། ཚོམ་བུ་བཀོད་སྟངས་འདི་ལ་ཡང་དེ་ནས་གསར་རྙིང་དེ་ཚོ་ལ་གསར་རྙིང་གསར་མ་དང་རྙིང་མ་ལ་དེ་ཁྱད་པར་ཡོད་ས་རེད། གསར་རྙིང་ཁྱད་པར་ཡོད་འདུག་ག་སོ། ཡིན་ན་ཡང་ཀོང་སྤྲུལ་རིན་པོ་ཆེ་གི་ད་ལྟ་དེ་པོ་ཏི་ང་ཚོ་རྟེན་མཛོད་པོ་ཏི་ཁ་པ་ནང་ལ་ཡོད་རེད། རྟེན་མཛོད་པོ་ཏི་ཁ་པ་ནང་ལ་རྟེན་མཛོད་ཀྱི་དབང་གི་ལག་ལེན་ཟེར་འདི་ནང་ལ་དཔེ་གསལ་པོ་གསུངས་ཡོད་རེད། ངོ་མ་བྱས་ན་དེ་ནས་ཅིག་གང་དུ་དཀྱིལ་འཁོར་བྱ་བའི་གནས་སུ་ད་འདི་ན་ཚོམ་བུ་བཀོད་བྱས་ནས་གནང་དགོས་ཀྱི་ཡོད་པ་འདྲ། ཡིན་ན་ཡང་སྔ་འགྱུར་རྙིང་མའི་ཕྱག་བཞེས་ལ་དེ་ནི་མཎྜལ་བཞི་ཡི་སྟེང་དུ་དེ་ནི་ག་ཟེར་ན་ག་རེ་ཟེར་འབྲུ་ཡི་ཚོམ་བུ་ཚད་དང་ལྡན་པ་བཀོད་ནས་གསུངས་འདུག་དེ་ནི་ག་ཟེར་འབྲུ་ཡི་ཚོམ་བུ་ཚད་དང་ལྡན་པ་ཟེར་འདུག་ག་སོ། འབྲུ་དེ་ཚོ་ཡང་དེ་ག་རེ་ཟེར་བྱུང་རྒྱལ་དུ་གང་བྱུང་མང་བྱུང་འགྲིག་གི་མ་རེད། འབྲུ་ཡི་ཚོམ་བུ་འདི་ཚོ་ཚད་དང་ལྡན་པ་ཟེར་ད་ཡིན་རྒྱུ་ག་རེ་རེད། དྲི་བཟང་ཆུ་གིས་སྦགས་པ་ལ་སོགས་པ་འདི་ཚོ་ཐམས་ཅད་གནང་དགོས་ཀྱི་ཡོད་ས་རེད། དེ་ག་ཟེར་བྱུང་རྒྱལ་དུ་དེ་ནི་བརྩམས་ན་འགྲིག་གི་མ་རེད་ཟེར་ནས་དེ་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གིས་ད་དཔེ་མ་སྲིད་གསལ་པོ་གསལ་རྐྱང་གནང་ཤག་འོ་ད་དེ་འདྲ་བྱས་ནས་དེ་ནི་ག་རེ་ཟེར་ན་དཀྱིལ་འཁོར་དེ་ཡིན་གཅིག་མིན་གཅིག་ཅིག་དགོས་ཡ་གལ་ཆེན་པོ་ཡིན་པ་འདྲ། དེ་ནི་དཀྱིལ་འཁོར་མེད་པའི་ཐོག་ནས་དབང་ཡང་དེ་ནི་ག་རེ་ཟེར་ན་གནང་མཁན་གྱི་མ་རེད། དེ་འདུག་གོ་སོ། དཀྱིལ་འཁོར་དེ་བྱས། དེ་ནས་དེ་ག་ནང་བཞིན་གྱི་ད་དབང་རྫས་ད་གཞུང་སོ་སོ་ནས་གསུངས། ད་དེང་སང་ད་ལྟ་གཙོ་བོ་ད་སྨིན་གླིང་སྐུ་མཆེད་རེད། ཕྱིས་སུ་དེ་ནི་འཇམ་མགོན་རྣམ་གཉིས་ཀྱི་ཐུགས་རྗེ་ལ་བརྟེན་ནས་ད་ང་ཚོ་ཡིག་ཆ་དེ་ཚོ་དེང་སང་ད་གསལ་པོ་གསལ་ཐག་ཆོད་ཡོད་རེད་བ། སྔོན་མ་ད་གཏེར་རྙིང་གི་ཡིག་ཆ་དེ་ཚོ་ཡིན་ན་དེ་ནི་དཔེ་མ་སྲིད་དཀའ་ལས་ཁག་པོ་ཡོད་རེད། དེ་ག་ཟིག་གསལ་པོ་ཞེ་དྲག་མེད་དེ་ངས་གཏེར་རྙིང་གི་ཡིག་ཆ་དེ་ཚོ་ནི་དཔེ་དཀའ་ལས་ཁག་པོ་རེད་བ། ཆོས་དཔོན་དེ་ཚོ་མགོ་འབོད་དགོས་ཡ་དེ་འདྲ་ཆགས་ཀྱི་འགྲོ་རེད། ཡིན་ན་ད་ཕྱིས་སུ་དེ་འཇམ་མགོན་རྣམ་གཉིས་ཀྱི་ཡིག་ཆ་དེ་ཚོ་ལ་བཀའ་དྲིན་ལ་བརྟེན་ནས་དཔེ་མ་སྲིད་གསལ་པོ། ད་འདི་འདུག་གོ་སོ། དེ་ནི་ད་ལྟ་ང་ཚོ་དགེ་རྒན་ད་གཙོ་བོ་ད་ཁོང་གཤེགས་ཚར་རེད། མཆོག་གླིང་གི་གནས་བརྟན་མཆོག་གླིང་དགོན་པའི་དབུ་མཛད་ཡིན་དེ་བླ་མ་བུ་ཚ་ཟེར་མཁན་ཅིག་ཡོད་རེད། ད་དཔེ་མ་སྲིད་ཁོང་ཡང་དཔེ་ལག་ལེན་ལ་དཔེ་དེ་བྱང་ཆུབ་པའི་མཁས་པ་དེ་འདྲ་ཅིག་རེད། ཁོང་གིས་ག་དུས་ན་ང་ཚོ་ལ་དེ་ནས་ཡིག་ཆེན་མ་ལྟ་ཡིག་ཆུང་ལྟ་ཟེར་གི་རེད། ག་དུས་ན་ཁོང་ལ་སྐད་ཆ་དྲིས་དུས་སྐབས་སུ་ཡིག་ཆུང་ལྟ་ཡིག་ཆུང་ལྟ་ཡིག་ཆུང་ནང་ལ་ཆ་ཚང་ཡོད་བསྡད་པ་རེད། ཁྱེད་ཚོ་ཡིག་ཆུང་ལྟ་གི་མི་འདུག་ཟེར་ནས་བཀའ་བཀྱོན་གནང་བསྡད་ཀྱི་རེད། འཇམ་མགོན་རྣམ་གཉིས་ཀྱི་ཡིག་ཆུང་ནང་ལ་གསལ་ཐག་ཆོད་ཡོད་རེད། གསལ་ཐག་ཆོད་ཡོད་རེད། མ་གོ་ཡ་ཡོད་མ་རེད། མ་ཤེས་ཡ་གང་ཡང་ཡོད་མ་རེད། ཁྱེད་ཚོ་ཡིག་ཆུང་ལྟ་གི་མི་འདུག་ཟེར་བཀའ་བཀྱོན་གནང་བསྡད་ཀྱི་རེད། དེ་འདུག་གོ་སོང་། དེ་འདྲ་ཡིན་པ་སོང་ཙང་ད་ལྟ་འདི་ད་བཅའ་བཤམས་གནང་སྟངས་རེད། འོ་དེ་འདུག་གོ་སོང་། དེ་ཡིན་ས་རེད། ཡིན་ན་ཡང་བཅའ་བཤམས་གནང་བའི་སྐབས་སུ་འདི་གལ་ཆེན་པོ་ཡིན་ས་རེད། དཔེ་མ་སྲིད་གལ་ཆེན་པོ་ཡིན་ས་རེད། དབང་རྫས་འདི་ཚོ་བསྒྲིགས་ཡོང་དུས་སྐབས་སུ་ད་དཀྱིལ་འཁོར་གྱི་མཐའ་ལ་སྒོར་མཆོད་ཟེར་ཅིག་རྒྱག་ཡ་ཡོད་རེད། འདི་སྒོར་མཆོད་འདིའི་ནང་ལ་དབང་རྫས་ཚུད་དགོས་ཡ་དེ་དཔེ་གལ་ཆེན་པོ་ཡིན་ས་རེད། ད་འདི་སྒོར་མཆོད་དཔེར་ན་ང་ཚོ་དབང་རྫས་བསྒྲིགས་བཞག་དུས་སུ་ཁ་ཤས་སྒོར་མཆོད་ཀྱི་ཕྱི་ལོགས་ལ་དབང་རྫས་བསྒྲིགས་གནང་གི་འདུག་འདི་འདྲ་ཆོག་གི་ཡོད་ས་མ་རེད། སྟ་གོན་གྱི་རྫས་བཞི་མ་གཏོགས་པའི་གི་གཞན་དག་ཡོངས་སུ་རྫོགས་པ་སྒོར་མཆོད་ནང་ལ་དངོས་གཞི་དབང་གི་དབང་རྫས་འདི་དག་ཚང་མའི་སྒོར་མཆོད་ནང་ལ་ཚུད་དགོས་ཡ་དང་། སྒོར་མཆོད་རྒྱབ་པའི་སྐབས་སུ་ཡིན་ན་ཡང་མཚམས་འཛིན་མེ་ཏོག་ཟེར་མཁན་དེ་ངེས་པར་ཉིད་དུ་དགོས་དགོས་ཡ་དེ། དེ་ནས་ད་ལྟ་དེ་ད་རྒྱུད་དེ་ཚོ་ནང་ལ་ག་རེ་གསུངས་འདུག་ཟེར་ན། མཚམས་འཛིན་མེ་ཏོག་གི་དགོས་པ་དེ་ག་རེ་རེད་ཟེར་ན། དཀྱིལ་འཁོར་དུ་བགེགས་དང་བར་ཆད་མི་འཇུག་པའི་གི་དགོས་པ་ཡོད། དེ་འདྲ་ཡིན་པ་སོང་མཚམས་འཛིན་དེ་བཞག་དགོས་ཡོད་ཟེར་ནས་དེ་ནས་གསུང་གི་འདུག་དེ་ནས་སྔོན་མ་ད་ལྟ་དེ་ད་གདམ་ག་བཟོས་སྐབས་ལ་ཡིན། ང་ཚོ་སྒོར་མཆོད་ཟེར་དུས་སུ་མགོ་སྐོར་བསྒྲིགས་བཞག་རེད། མགོ་སྐོར་བསྒྲིགས་བཞག་དུས་སུ་དེ་ནས་ཉི་མ་གཅིག་སྐྱབས་རྗེ་འཁྲུལ་ཞིག་རིན་པོ་ཆེ་དཔེ་ཐུགས་ཞིབ་ཚ་པོ་རེད། ང་ཚོ་མཆོད་པ་བསྒྲིགས་ཚར་ནས་ཡིན་གཅིག་མིན་གཅིག་ཕེབས་ཀྱི་རེད། ཕེབས་ནས་གཟིགས་ཀྱི་རེད། འགྲིག་འདུག་འགྲིག་མི་འདུག་ཆ་ཚང་ང་ཚོ་ཉི་མ་ཚང་མ་མགོ་སྐོར་ཅིག་བསྒྲིགས་བཞག་དེ་སྐྱབས་རྗེ་འཁྲུལ་ཞིག་རིན་པོ་ཆེ་གིས། འོ་མིང་ལ་སྒོར་མཆོད་ཟེར་གྱི་རེད་དེ། ཡིན་ན་སྨིན་གླིང་ཕྱག་བཞེས་འདི་ལ་གྲུ་བཞི་གྲུ་རྐྱང་རེད་གསུངས་ནས་དཔེ་དེ་གྲུ་བཞི་གྲུ་རྐྱང་བཟོ་བཅོས་གནང་སོང་། ཤར་དེ་ཡིན་གཅིག་མིན་གཅིག་དཀྱིལ་འཁོར་གྱི་མཆོད་ཡོན་དེ་ཡིན་གཅིག་མིན་གཅིག་ཤར་གྱི་དཀྱིལ་འཁོར་ལ་གཏོད་དགོས་པ་ཡ། ཞབས་བསིལ་དེ་ཤར་ལོགས་ལ་གཏོད་དགོས་ཡ། མེ་ཏོག་ལྷོ། དེ་འདྲ་བྱས་ནས་གྲུ་བཞི་ཏག་ཏག་བཟོས། འདི་མིང་ལ་སྒོར་མཆོད་ཟེར་གྱི་རེད་དེ། ཡིན་ན་སྨིན་གླིང་གི་ཕྱག་བཞེས་ལ་འདི་གྲུ་བཞི་གྲུ་རྐྱང་རེད་ཟེར་ནས་ཚིག་འདི་ག་རང་བཀའ་གནང་སོང་ང་ཚོ་ལ། དེ་འདྲ་རང་ཞིག་བཀའ་ཕེབས་སོང་། དེ་ནས་དབང་རྫས་དེ་ཚོ་ཐམས་ཅད་དེ་འདྲ་རེད། དེ་ནས་དབང་རྫས་འདི་ལ་ད་ལྟ་ང་ཚོ་བལ་ཡུལ་ལ་ད་དཔེར་ན་ང་ཚོ་དཔེ་མ་སྲིད་བལ་ཡུལ་ད་མཆོད་རྟེན་ལ་དབང་གནང་བའི་སྐབས་སུ་མི་ཁྲི་ཕྲག་འཛོམས་ཀྱི་ཡོད་རེད་བ། མི་ཁྲི་ཕྲག་འཛོམས་དུས་སྐབས་སུ་ད་དགོང་དག་དབང་གནང་ཚར་རྗེས་ལ་དབང་རྫས་བཀྲམ་ག་ཕེབས་དུས་སྐབས་སུ་དེ་ནས་ད་དབང་འགྲེམས་གནང་དགོས་དུས་སྐབས་སུ་དེ་ནས་དཀའ་ལས་ཞེ་པོ་ཅིག་ཡོད་རེད། ད་མི་ཁྲི་ཕྲག་ཡོངས་རྫོགས་ཕེབས་དགོས་དུས། འོ་ད་སྤྲུལ་སྐུ་རྣམ་པ་ཚོ་རེད། མཁན་པོ་རྣམ་པ་ཚོ་དབང་འགྲེམས་ཕེབས། དེའི་སྐབས་སུ་དེ་ནས་དཔེ་མ་སྲིད་དུས་ཚོད་ཡུན་རིང་པོ་འགོར་བྱེད་དུས་སྐབས་སུ་དེ་ནས་དེ་ཚོ་རྙིང་མ་བཀའ་མ་སྐབས་ལ་ཡིན། སྐྱབས་རྗེ་འཁྲུལ་ཞིག་རིན་པོ་ཆེ་ག་རེ་གསུངས་ཟེར་ན། དབང་རྫས་ཡིན་གཅིག་མིན་གཅིག་ཚར་གཅིག་རང་དགོས་ཟེར་གྱི་ཡོད་མ་རེད། ཚར་གཉིས་གསུམ་སྤེལ་ཆོག་གི་རེད་གསུངས་ཟེར་ཏེ། འདི་ག་འདྲ་རེད་ཟེར་དུས་སྐབས་སུ་དེ་སྐྱབས་རྗེ་འཁྲུལ་ཞིག་བཀའ་གནང་ཟེར། སྔོན་མ་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་གིས་བསམ་ཡས་ལ་དེ་རྟེན་མཛོད་གནང་བའི་སྐབས་སུ་དེ་ནས་དབང་རྫས་སྤེལ་ནས་གནང་སོང་། ཞུ་མཁན་མང་པོ་ཡོད་ཙང་དབང་རྫས་སྤེལ་ནས་གནང་སོང་། དེ་དུས་སྐབས་སུ་དེ་འདྲ་ཡིན་པ་སོང་ཙང་དབང་རྫས་དེ་སྤེལ་ཆོག་གི་རེད། ངོ་མ་བྱས་ན་དེ་དུས་གསུངས་སོང་། རྒྱུད་གཞུང་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། སློབ་མའི་གྲངས་དང་མཉམ་པའི་དབང་རྫས་ཟེར་ནས་གསུང་གི་ཡོད་རེད། རྒྱུད་གཞུང་ནང་ལ་དཔེ་དེ་རྒྱུད་ནང་ལ་གསར་རྙིང་གཉིས་ཀ་གི་རྒྱུད་ནང་ལ་སློབ་མའི་གྲངས་དང་མཉམ་པའི་དབང་རྫས་ཟེར་ནས་གསུངས་འདུག་གསུངས་ཡོད་རེད། དཔེར་ན་ད་དེང་སང་དཔལ་ས་སྐྱ་པ་དེ་ཚོ་ཡིན་ན་དེ་འདྲ་རང་ཕྱག་ལས་གནང་གི་འདུག་དཔེར་ན་ས་སྐྱ་པ་གིས་ད་རྒྱུད་སྡེ་ཆེ་བའི་དབང་གནང་བའི་སྐབས་སུ་མི་25་ལས་མང་ལ་ད་གནང་ཡང་གནང་གི་མ་རེད་བ། མང་ན་25་རེད། དེ་ནས་དབང་རྫས་དེ་ཚོ་ཡང་དཔེ་དེ་སློབ་མ་གི་གྲངས་དང་མཉམ་པའི་སྒོ་ནས་དབང་རྫས་སྒྲིག་བྱས་གནང་གི་ཡོད་རེད་བ། དེ་དུས་སྐབས་སུ་ང་ཚོ་དང་པོ་དེ་འདྲ་ཞིག་སྤེལ་ཆོག་གི་རེད་ཟེར་ན་ང་ཚོ་དང་པོ་ཧོན་འཐོར་སོང་། ཧོན་འཐོར་ག་འདྲ་ཡིན་ན་ཡག་ཤོས་དེ་དེ་ནས་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་བསམ་ཡས་ལ་གནང་འདུག་ཟེར་དེ་འདྲ་ཞིག་གནང་སོང་། སྤེལ་ཆོག་གི་རེད་བཀའ་གནང་ནས་དབང་རྫས་དཔེར་ན་ཐུན་མོང་རིག་པའི་དབང་ལྔ་དེ་ཚོ་ཡིན་ན་ཚར་གསུམ་ཟེར་དེ་འདྲ་བསྒྲིགས་པ་རེད། ཚར་གསུམ་ཟེར་བསྒྲིགས་དེ་འདྲ་ཡང་ཆོག་གི་ཡོད་ས་རེད། ཕྱག་ལས་ཡོད་པ་འདྲ། དེ་འདྲ་གི་ཕྱག་ལེན་ཡོད་ས་རེད། ལགས་སོ། ད་གང་ལྟར་ཡང་དེ་གཙོ་བོ་དེ་ད་གཞན་དག་ནི་ང་དམིགས་བསལ་ཞུ་ཡ་མེད་དེ། དབང་སྒྲུབ་འདི་སྐོར་ལ་ཡིན་ན་དེ་ནས་ད་ལྟ་དེ་བྱ་རྒྱུད་ཕྱི་རྒྱུད་སྡེ་གསུམ་རེད། ནང་རྒྱུད་སྡེ་གསུམ་གྱི་དབང་གནང་བའི་སྐབས་སུ་དབང་སྒྲུབ་གནང་སྟངས་རྦད་དེ་ཁ་ཁ་རེད། གཅིག་པ་ཡོད་མ་རེད། དབང་སྒྲུབ་གནང་སྟངས་ཁ་ཁ་རེད། ད་དེ་རེ་རེ་བཞིན་ཞུ་དགོས་ཤེ་ན་ད་དུས་ཚོད་མི་འདུག་སྐར་མ་5་མ་གཏོགས་མི་འདུག་སྟེ། ཡིན་ན་ཡང་ནང་རྒྱུད་ཀྱི་དབང་སྒྲུབ་དེ་ཚོ་གནང་བའི་སྐབས་སུ་ དེ་ནས་ད་ལྟ་ང་ཚོ་ལྷག་པར་དུ་ང་ཚོ་རྙིང་མའི་ལུགས་ལ་གསར་མ་དང་མ་འདྲ་བ་ག་རེ་ཡོད་རེད། སྤྱིར་བཏང་དབང་སྒྲུབ་གནང་བའི་སྐབས་སུ་ཡིན་གཅིག་མིན་གཅིག་དཀྱིལ་འཁོར་གསུམ་ཚང་དགོས་ཀྱི་ཡོད་རེད། བདག་དམ་ཚིག་སེམས་དཔའི་དཀྱིལ་འཁོར། མདུན་ག་ས་ཡེ་ཤེས་ཀྱི་དཀྱིལ་འཁོར། དེ་ནས་བུམ་པའི་དཀྱིལ་འཁོར་ཟེར་ནས་དེ་དཀྱིལ་འཁོར་གསུམ། དཀྱིལ་འཁོར་གསུམ་བསྒྲུབས་ནས་དབང་གནང་དགོས་ཀྱི་ཡོད་རེད། ཡིན་ན་ད་གསར་མ་གི་ཕྱོགས་སུ་ཡིན་ན་དཔེ་དེ་ཁག་ཁག་ཡོད་རེད། སོ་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 དང་པོ་བདག་བསྐྱེད། དེ་ནས་བུམ་བསྐྱེད། དེ་ནས་མདུན་བསྐྱེད་གནང་དགོས་ཀྱི་རེད། ཡིན་ན་ཡང་ང་ཚོ་སྔ་འགྱུར་རྙིང་མའི་གི་ཕྱོགས་སུ་དེ་ནས་ག་འདྲ་ཡོད་རེད་ཟེར་དུས་སྐབས་སུ་གསང་བ་སྙིང་པོ་ནང་གསུངས་གནང་བ་ནང་བཞིན་རྫོགས་ཆེན་རྟོགས་པའི་རྣལ་འབྱོར་པས། ཀུན་འབྱུང་དཀྱིལ་འཁོར་ཆེན་པོ་བསྐྱེད་ཟེར་ནས་གསུངས་ཡོད་རེད་བ། དེ་ག་ནང་བཞིན་དང་། དེ་ནམ་རྒྱུན་ང་ཚོ་དེ་བསྐྱེད་རིམ་གྱི་ཁྱད་ཆོས་བཞི་བཤད་པའི་སྐབས་སུ་དེ་ནས་ག་རེ་རང་འབྲས་ཀྱི་ཁྱད་ཆོས་སྔགས་ཀྱི་མཐུ་བསྐྱེད་ནུས་པ་ཟེར་མཁན་འདི་ལ་འདིའི་སྐབས་སུ་དེ་ནས་ཞེ་ཆེན་རྒྱ་ཚ་རིན་པོ་ཆེ་གིས་འདི་ལ་འགྲེལ་བཤད་ཅིག་བསྐྱོན་གནང་བཞག་དུས་སྐབས་སུ་དེ་ནས་ག་རེ་གསུངས་སོང་ཟེར་ན། གསར་མ་དང་ལས་ཀྱང་ཁྱད་པར་དུ་འཕགས་པ་ང་ཚོ་སྔ་འགྱུར་རྙིང་མ་དེ་དེ་ནས་གསང་བ་སྒྱུ་འཕྲུལ་སྙིང་པོ་ནས་གསུངས་པའི་ལམ་ངེས་རྫོགས་ཟེར་ནས་སྟོང་པ་ཆེན་པོ་ལ་སོགས་པ་རྣལ་འབྱོར་ལྔ་ཉམས་ལྔ་མཐར་ཕྱིན་ལ་བརྟེན་ནས་ལམ་ངེས་རྫོགས་སྐབས་སུ་དེ་ནས་ལམ་ངེས་རྫོགས་ལ་བརྟེན་ནས་སྣང་སྲིད་གཞིར་བཞེངས་ཀྱི་དཀྱིལ་འཁོར་ཆེན་པོ་ཟེར་ནས་ཡར་བཞེངས་པ་ཡིན་དུས་སྐབས་སུ་དེ་ནས་སྔ་འགྱུར་གྱི་ལུགས་ལ་འགག་པ་མེད་པ་གང་ཞིག་ལ་ད་དུང་ཡང་སྒྲུབ་བྱེད་ཀྱི་ཐོག་ནས་བདག་མདུན་བུམ་གསུམ་གཅིག་ཆོག་ཏུ་ཕེབས་ཆོག་གི་ཡོད་ཟེར་ནས། ཁུངས་འདི་ད་རྒྱུ་གསང་བ་སྙིང་པོ་ཁུངས་དྲངས་ན་ནི་བདག་མདུན་བུམ་གསུམ་གཅིག་ཆོག་ཏུ་ཕེབས་ཆོག་གི་ཡོད། ཡིན་ན་ཡང་འདི་ལ་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གིས་གསལ་པོ་གསུངས་གནང་ཡོད་རེད། བདག་མདུན་གཅིག་ཆོག་ཏུ་ཕེབས་ཆོག་པ་འདི་སྤྱིར་བཏང་སློབ་དཔོན་རྟོགས་དབང་དང་ལྡན་ན་བདག་མདུན་གཅིག་ཆོག་ཏུ་ཕེབས་ཆོག་ཀྱང་། ཡིན་ན་ཡང་སློབ་དཔོན་འདི་ལ་རྣམ་པ་གཉིས་ཡོད་རེད། རྟོགས་དབང་དང་མི་ལྡན་པ་གི་སློབ་དཔོན་དང་སོ་སོ་སྐྱེ་བོ་གི་སློབ་དཔོན་ཡོད་རེད། འདི་ཚོ་ཐམས་ཅད་ཀྱིས་ནི་བདག་མདུན་བུམ་གསུམ་ཐ་དད་དུ་ཕེབས་ན་ལེགས་ཟེར་ནས་གསུངས་ཡོད་རེད། འདི་བདག་མདུན་བུམ་གསུམ་ཐ་དད་དུ་ཕེབས་ན་ལེགས། རྒྱུ་མཚན་ག་རེ་ཟེར་ན། སློབ་མའི་གི་རྒྱུད་སུན་མི་འབྱིན་ཡ་གི་དེ་ནི་ག་ཟེར་ན་ཕན་ཡོན་ཡོད་རེད། རྟོགས་དབང་དང་ལྡན་ན་བདག་མདུན་བུམ་གསུམ་དེ་ནི་ག་ཟེར་སྟབས་གཅིག་ཆོག་ཏུ་བསྐྱེད་ཆོག་གསུངས་གནང་གི་ཡོད། ཡིན་ན་ད་དཔེར་ན་ད་ང་ཚོ་ད་ལྷག་པར་དུ་ང་ཚོ་སྔ་འགྱུར་བཀའ་མའི་ནང་ལ་ཆ་བཞག་ན། ནང་རྒྱུད་བླ་མའི་སྐབས་སུ་ཆ་བཞག་ན། དེ་ནས་བདག་མདུན་དབྱེར་མེད་དུ་བསྐྱེད་ཀྱི་ཡོད་རེད། བདག་མདུན་དབྱེར་མེད་དུ་བསྐྱེད་ནས་མཐར་སློབ་མ་ལ་དབང་བསྐུར་དགོས་ཀྱི་ཡོད་རེད་བ། དབང་བསྐུར་དུས་སུ་དབང་བསྐུར་ཡས་ཀྱི་དཀྱིལ་འཁོར་དེ་དེ་ནི་ག་ཟེར་ག་འདྲ་བྱེད་ཀྱི་ཡོད་རེད་ཟེར་ན། མཐར་བཟླས་པ་གི་སྒོ་ལ་སླེབས་པའི་སྐབས་སུ་འཛབ་ཁང་དབྱེ་བ་ཟེར་ནས་བདག་དམ་ཚིག་པའི་དཀྱིལ་འཁོར་ནས་མདུན་ཡེ་ཤེས་པའི་དཀྱིལ་འཁོར་མདུན་དུ་དབྱེ་ཕྱེ་ནས་དེ་ནས་འཛབ་བཟླས་གནང་ནས་འཛབ་ཁང་དཀྱིལ་འཁོར་དེ་ད་མདུན་གྱི་དཀྱིལ་འཁོར་དུ་བཞག་ནས་དེ་ནས་སློབ་མ་ལ་དེ་ནས་ག་ཟེར་བླ་མ་དང་གཉིས་སུ་མེད་པའི་དཀྱིལ་འཁོར་ཟེར་དུས་སྐབས་སུ་འཛབ་ཁང་དཀྱིལ་འཁོར་དེ་ལ་གསུང་གི་ཡོད་རེད། ཕལ་ཆེ་བ་ད་བཀའ་གཏེར་མང་ཆེ། འཛབ་ཁང་དཀྱིལ་འཁོར་དེ་གསལ་བའི་སྐབས་སུ་ཡིན་ན་ཡང་དེ་ག་རེ་གསལ་དགོས་རེད་ཟེར་དུས་སྐབས་སུ་ང་ཚོ་གཞུང་དང་བསྙེན་ཡིག་དང་ཁྲིད་ཡིག་དེ་ཚོ་ནང་ལ་འཛབ་ཁང་ཕྱེ་ནས་གསལ་མ་གཏོགས་གསུངས་ཡོད་མ་རེད་དེ། ཡིན་ན་ཡང་ན་ནིང་བསྟན་རྩོད་སྐབས་སུ་དེ་ནས་སྐྱབས་རྗེ་རབ་འབྱམས་རིན་པོ་ཆེས་འདི་གསུངས་སོང་། སྐྱབས་རྗེ་མཁྱེན་བརྩེ་རྡོ་རྗེ་འཆང་གིས་གསུངས་སོང་ཟེར་ནས་ད་དེ་བླ་མའི་མན་ངག་ཟེར་ན་དེ་རེད། འཛབ་ཁང་དབྱེ་བའི་སྐབས་སུ་མདུན་ཡེ་ཤེས་པའི་དཀྱིལ་འཁོར་རང་གི་བདག་དམ་ཚིག་པའི་གི་དཀྱིལ་འཁོར་ལས་ཏོག་ཙམ་ཡར་མཐོ་བྱས་ནས་བདག་དམ་ཚིག་པའི་དཀྱིལ་འཁོར་གྱི་མེ་རི་དེ་ཡར་གྱེན་དུ་ཕྱོགས་པའི་སྒོ་ནས་དེ་ནས་ཡེ་ཤེས་པའི་གི་མེ་རི་ལ་འདབ་སྦྱར་གྱི་ཚུལ་དུ་གསལ་དགོས་ཀྱི་ཡོད་རེད་ཟེར་ནས། ནམ་རྒྱུན་ད་ང་ཚོ་མེ་རི་འདབ་སྦྱར་ཟེར་ད་ཧ་ལམ་གཅིག་པ་གཅིག་པ་དཀྱིལ་འཁོར་གྱི་མཐའི་མེ་རི་འདྲ་མཉམ་ཐོག་ནས་དེ་འདྲ་བྱས་ནས་གསལ་བསྡད་ཀྱི་ཡོད་རེད་དེ། ཡིན་ན་སྐྱབས་རྗེ་མཁྱེན་བརྩེ་རྡོ་རྗེ་རབ་འབྱམས་རིན་པོ་ཆེ་དེ་ང་ལ་བཀའ་གནང་སོང་། ཁྱེད་ཚོ་ག་འདྲས་བྱེད་ཀྱི་ཡོད་པས་གསུངས་པ་དང་། དེ་འདྲས་བྱས་ནས་འོ་མཁྱེན་བརྩེ་རྡོ་རྗེ་འཆང་གིས་ཏོག་ཙམ་ཡར་མཐོ་བྱས་ནས་དམ་ཚིག་པའི་དཀྱིལ་འཁོར་གྱི་མེ་རི་དེ་ཡར་ཏོག་ཙམ་ཡར་གྱེན་དུ་ཕྱོགས་ནས་དེ་ནས་ཡེ་ཤེས་པའི་མེ་རི་ལ་འདབ་སྦྱར་དུ་གསལ་བའི་ཐོག་ནས་དེ་ནས་འཛབ་ཁང་དབྱེ་བྱས་ནས་དེ་འདྲ་བྱས་ནས་བཟླས་པ་ཐོག་ནས་འགྲོ་དགོས་ཀྱི་ཡོད་རེད་ཟེར་ནས། དེ་འདྲ་བྱེད་དུས་སུ་འཛབ་ཁང་དབྱེ་ཡ་དེ་ད་བླ་མ་དང་གཉིས་སུ་མེད་པའི་དཀྱིལ་འཁོར་ཟེར་ང་ཚོ་སྔ་འགྱུར་གྱི་གཞུང་ནང་ལ་འཛབ་ཁང་དབྱེ་ཡ་གི་འཛབ་ཁང་དཀྱིལ་འཁོར་དེ་གནང་གི་ཡོད་རེད། ད་གསར་མའི་ནང་ལ་ཡིན་ན་དེ་ནས་མདུན་ནས་ད་བདག་བུམ་པ་མདུན་ཟེར་ནས་དཔེ་དེ་ཆོ་ག་རིམ་པ་གསུམ་ཕེབས་འགྲོ་གི་ཡོད་རེད་བ། ཡིན་ན་ཡང་ད་སྔ་འགྱུར་སྐབས་སུ་ཏོག་ཙམ་ཅིག་དེ་ད་སྔ་འགྱུར་གྱི་ཁྱད་ཆོས་དེ་འདི་ང་ཚོ་སྔ་འགྱུར་གྱི་ཁྱད་ཆོས་ཡིན་པ་རེད་ད། ད་འདི་ནས་མར་ཞུ་དགོས་ཏོག་ཙམ་འདུག་དེ་ཡིན་ན་ད། དེ་ནས་དེ་འདྲ་བྱས་ནས་དེ་ནས་འཛབ་བཟླས་དང་དེ་ནས་བུམ་འཛབ། བུམ་འཛབ་ཡོད་རེད་བ། བུམ་འཛབ་གནང་བའི་སྐབས་སུ་ཡང་དེ་ནས་བུམ་པའི་དཀྱིལ་འཁོར་དེ་བདག་མདུན་བུམ་གསུམ་དབྱེར་མེད་དུ་སྐབས་སུ་དེ་བུམ་འཛབ་སྐབས་སུ་བུམ་པའི་དཀྱིལ་འཁོར་དེ་ཡང་དབྱེ་དགོས་རེད་གསུང་གི་འདུག་བུམ་པའི་དཀྱིལ་འཁོར་དབྱེ་ནས་དེ་ནས་ ཤར་གྱི་འདི་རང་གི་དཀྱིལ་འཁོར་གྱི་ཤར་དུ་དེ་ནི་དབྱེ་བྱས་ནས་དེ་ནི་བུམ་པའི་དཀྱིལ་འཁོར་དེ་དབྱེ་བྱས་ནས་དེ་ནི་འཛབ་བཟླས་གནང་དགོས་རེད། ད་དཔེར་ན་ང་ཚོ་ཆོ་ག་གཞུང་ཁ་ཤས་ནང་ལ་བདག་མདུན་བསྐྱེད། བུམ་པའི་དཀྱིལ་འཁོར་དེ་བསྐྱེད་ཡ་མེད་པ་བྱས། བུམ་པའི་དཀྱིལ་འཁོར་དེ་རྗེས་སུ་སླར་ཡང་དེ་ནི་སྐད་ཅིག་གིས་རེད་བ། དཔེར་ན་ང་ཚོ་ནམ་རྒྱུན་ཆོ་ག་ནང་ལ་དེ་ནི་ག་རེ་ཟ། བུམ་པ་རང་བྱུང་གི་གཞལ་ཡས་ཁང་གི་ནང་དུ། དཀྱིལ་འཁོར་གྱི་ལྷ་ཚོགས་རྣམས་དྭངས་པའི་མཚོ་ལ་གཟའ་སྐར་ཤར་བ་བཞིན་སྐད་ཅིག་གིས་གསལ་བར་གྱུར་ཟེར་ནས་ད་རུང་རྗེས་སུ་དེ་བུམ་ལྷ་གསལ་ནས་དེ་བུམ་འཛབ་གནང་ཡ་དེ་ཚོ་ཡང་ཡོང་གི་རེད། དེ་ཚོ་ཐམས་ཅད་དེ་ནི་དཀྱིལ་འཁོར་དུ་ཤར་དུ་ཞུགས་ནས་དེ་ག་ས་གནང་ཡ་ལ་སོགས་པ། ད་དེ་འདྲ་བྱས་ནས་དེ་ནི་བཟླས་པ་གནང་། དེ་ནི་བཟླས་པ་གནང་ནས་དེ་ནི་ག་ཚོད་སློབ་དཔོན་རྟོགས་དབང་དང་ལྡན་ན་འཛབ་ཁང་ཅིག་ཚུར་བསྡུས་གནང་ཡ་འགྲིག་གི་རེད། ཡང་ན་འཛབ་ཁང་མ་བསྡུས་པ་བྱས་ནས་འཛབ་ཁང་ཕར་དབྱེ་ནས་བཞག་བཞག་ན་ཡང་འགྲིག་གི་རེད། ནམ་རྒྱུན་ང་ཚོ་ཆོ་ག་ནམ་རྒྱུན་ང་ཚོ་སྒྲུབ་མཆོད་གནང་དུས་སྐབས་སུ་འཛབ་ཁང་ཡིན་གཅིག་མིན་གཅིག་བསྡུ་དགོས་ཀྱི་ཡོད་རེད། ཡིན་ན་ཡང་དབང་གི་སྐབས་སུ་འདི་འཛབ་ཁང་འདི་མ་བསྡུས་པ་བྱས་ནས་བཞག་བཞག་ན་ཡང་འགྲིག་གི་རེད། འདི་མདུན་བསྐྱེད་ཀྱི་ཚུལ་གྱི་སྒོ་ནས་དེ་ནས་བཞག་བཞག་ན་ཡང་འགྲིག་གི་རེད། འདི་ལ་ཁྱད་པར་གང་ཡོད་མ་རེད་ཟེར་ནས། ད་ལྟ་འདི་འདི་འདྲའི་ཕྱག་ལེན་ནང་ལ་འདི་འདྲའི་གནང་གི་འདུག་ལ། དེ་ནས་ཁ་སང་གསུང་ཡང་གསུང་གི་འདུག་ཨ་ནི་ད་འདི་ནས་མར་ཕྱིན་ནས་འདི་ནས་ད་ཀོང་སྤྲུལ་རིན་པོ་ཆེ་གིས་ད་ལྟ་འདི་ཟིན་བྲིས་ནང་ལ་ག་རེ་གསུངས་འདུག་ཟེར་ན། དེ་ནས་དབང་དང་ཐ་ན་གནས་འདྲེན་ཡན་ཆད་ནས་དེ་ནས་ཐོག་མར་རང་ཉིད་བདག་ཉིད་དཀྱིལ་འཁོར་དུ་འཇུག་པ་དེ་བྱ་དགོས་ཀྱི་རེད། བདག་ཉིད་དཀྱིལ་འཁོར་དུ་འཇུག་པ་མ་བྱས་པར་དེ་ནས་སློབ་མ་ལ་དབང་བསྐུར་ཆོག་གི་མ་རེད་གསུངས་བཞག་འདུག་དེ་བདག་ཉིད་དཀྱིལ་འཁོར་དུ་འཇུག་པ་མི་བྱེད་པ། ད་བདག་ཉིད་དཀྱིལ་འཁོར་དུ་འཇུག་པ་འདི་ལ་དེ་ནི་ཐུབ་ན་དེ་ནི་དཀྱིལ་འཁོར་གྱི་ད་ལྟ་དེ་དབང་ཆོག་གང་ཡིན་པ་དེ་ཆ་ཚང་རང་གིས་དེ་ནི་ཚུར་བདག་འཇུག་གི་ཚུལ་དུ་ལེན་དགོས་ཡ་དང་། གལ་སྲིད་དེ་ལྟ་བུ་དུས་ཚོད་ཀྱིས་མ་ཆོག་པ་བྱུང་ན་དེ་ནི་རིག་པའི་མེ་ཏོག་དོར་བ་ཟེར་ཞིག་ཡོད་རེད། དེ་ཡིན་ན་ཡང་རིག་པའི་མེ་ཏོག་དོར་བ་དེ་དཀྱིལ་འཁོར་ག་གི་ལ་ཆོག་ག་གི་ལ་མ་ཆོག་འདི་ཏོག་ཙམ་ཁྱད་པར་ཡོད་ས་རེད། དཔེ་མཚོན་བཞག་ན་བྱ་རྒྱུད་སྤྱོད་རྒྱུད་ལ་མི་ཆོག་པ་འདྲ། འདི་མི་ཆོག་པ་འདི་ད་བྱ་རྒྱུད་དང་ག་རེ། སྤྱོད་རྒྱུད་ཁོ་རང་ནང་ལ་ང་ཚོ་ནམ་རྒྱུན་བཤད་དེ་དེ་ནི་ག་རེ་རེད། བདག་དང་ལྷ་གཉིས་རྗེ་ཁོལ་སྤུན་གྲོགས་ཟེར་སྐད་ཆ་ཅིག་ཡོད་རེད་བ། དེའི་རྒྱུ་མཚན་ལ་བརྟེན་ནས་ཨོཾ་བཛྲ་ས་མ་ཡ་ཨོཾ་ཟེར་ནས་འདི་ཆོག་གི་ཡོད་ས་མ་རེད། བདག་འཇུག་རང་བཞེས་དགོས་ཀྱི་ཡོད་ས་རེད། ད་བྱ་རྒྱུད་སྤྱོད་རྒྱུད་ཀྱི་དཀྱིལ་འཁོར་སྐབས་སུ་དངོས་གནས་དྲང་གནས་བདག་འཇུག་ཚད་ལྡན་བྱས་ནས་ཚུར་བཞེས་དགོས་ཀྱི་ཡོད་ས་རེད། ད་རྣལ་འབྱོར་རྒྱུད་ཡོ་ག་ལ་ག་འདྲ་ཡིན་ན་འདི་ངས་གཙང་མ་རང་ཞུ་མ་ཤེས། ཡིན་ན་ད་རྣལ་འབྱོར་བླ་མེད་སྐབས་ལ་དེ་ནས་མཁྱེན་བརྩེ་རྡོ་རྗེ་འཆང་ག་རེ་གསུངས་སོང་ཟེར་ན། ངས་སྔོན་རྫོང་སར་ལ་ཆོས་ཀྱི་བློ་གྲོས་ཀྱི་བསྟན་རྩོད་གནང་བའི་སྐབས་སུ་དབང་རེ་རེ་བྱས་ནས་ཆོས་ཀྱི་བློ་གྲོས་ཀྱི་བདག་འཇུག་བཞེས་ཀྱི་འདུག་དབང་རེ་རེ་བྱས་ནས་ཆོས་ཀྱི་བློ་གྲོས་ཀྱི་བདག་འཇུག་བཞེས་བྱས་ནས་དེ་མ་དབང་གནང་སོང་། ད་འདི་དཔེ་མ་སྲིད་ད་ཞིབ་ཆ་ལག་ལེན་རྒྱས་པ་བྱས་ན་དེ་འདྲ་ཡིན་ས་རེད་གསུང་གི་འདུག་ད་ཡིན་ན་ཡང་ཀོང་སྤྲུལ་རིན་པོ་ཆེ་གིས་ད་ལྟ་དེ་བསྟན་རྩོད་ལག་ལེན་ནང་ལ་གལ་སྲིད་དེ་ལྟར་དུ་མ་བྱུང་ན་སྤྱི་ཁྱབ་ཏུ་དེ་ནི་རིག་པ་མེ་ཏོག་དོར་བས་ཀྱང་དེ་ནི་ག་ཟེར་ན་དེ་གིས་ཡང་ཆོག་གསུངས་ཤག་གལ་སྲིད་དེ་ནི་ག་ཟེར་དེ་ལྟར་དུ་བདག་འཇུག་རྩ་ནས་མ་ལེན་པར་དབང་བསྐུར་ན་ནི་དེ་ནི་ག་ཟེར་དཀྱིལ་འཁོར་དང་ལྷ་ལ་དབང་གསོལ་བའི་གི་དེ་ག་ཟེར་ཉེས་པ་དེ་ལྟུང་བ་དེ་ཕོག་ཟེར་ནས་དེ་ནས་བསྐུར་ཀྱང་དེ་ནས་ག་ཟེར་མི་ཐོབ་གསུངས་ཤག་དེ་ནས་བསྐུར་ཀྱང་མི་ཐོབ་ལ། དེ་ནས་རྒྱུད་ཀྱི་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། དབང་བསྐུར་མཁན་གྱི་སློབ་དཔོན་སོ་སོ་སྐྱེ་བོ་ཡིན་ན། སོ་སོ་སྐྱེ་བོ་ལ་གསང་སྔགས་ཀྱི་རྩ་ལྟུང་ཕོག་པ་ཡོང་སྲིད་ཀྱི་རེད། གལ་སྲིད་སློབ་དཔོན་རང་ཉིད་ལ་རྩ་ལྟུང་ཕོག་ཡོད་ན་སློབ་མ་ལ་དབང་བསྐུར་ན་སྔགས་སྡོམ་སྐྱེ་གི་མ་རེད། རྒྱུད་ལ་སྔགས་སྡོམ་སྐྱེ་གི་མ་རེད། དེ་འདྲ་ཡིན་པ་སོང་ཙང་རྩ་ལྟུང་དེ་ཕར་གསོ། ད་ག་རེ་ཟེར་ད་རང་གི་སྡོམ་པ་གསོ་ཡ་ལ་བདག་འཇུག་ངེས་པ་ཉིད་དུ་ལེན་དགོས་ཀྱི་རེད། བདག་འཇུག་ངེས་པ་ཉིད་དུ་མ་ལེན་ན་ཕར་སློབ་མ་ལ་དབང་བསྐུར་ཀྱང་སྔགས་སྡོམ་མི་སྐྱེ་ཟེར་གསུངས་ཤག་དེ་ནི་སྔགས་སྡོམ་དེ་མི་སྐྱེ་ཚར་ན་འཇུག་པའི་ཆོས་ཀྱི་ད་རྩ་བ་དེ་སྔགས་སྡོམ་རེད་བ། སྔགས་སྡོམ་མ་སྐྱེས་ན་རྗེས་སུ་བུམ་དབང་གསང་དབང་ཤེར་དབང་སོ་སོ་གནང་བའི་སྐབས་སུ་དེ་དང་དེ་གི་དབང་རྗེས་ཐོབ་དེ་མ་ཐག་ཏུ་དེ་ནི་གང་ཡིན་གོ་ད་ལྟ་དེ་དེ་དང་དེ་གི་དམ་ཚིག་དེ་ཕོག་འགྲོ་གི་ཡོད་ར། དེ་ཚོ་ཕོག་གི་མེད་པ་འདྲ། དེ་ནི་རྒྱུ་མཚན་གཅིག་དེ་ཡིན་ས་རེད། དེ་ནས་འདི་དབང་གི་སྔོན་ལ་ད་དཔེར་ན་ང་ཚོ་ཁྲུས་བྱེད་ཡ་དང་བགེགས་བསྐྲད་ཡ་དང་སྲུང་འཁོར་སྒོམ་ཡ་དེ་འདི་དཔེ་གནད་འགག་ཆེན་པོ་ཡིན་ས་རེད། ད་ཡིན་ན་ཡང་གཞུང་ཁ་ཤས་ནང་ལ་གསུངས་ཡོད་རེད། ཁ་ཤས་ནང་ལ་གསུངས་ཡོད་མ་རེད། ད་དེ་གཙོ་བོ་གཞུང་ནང་གང་གསུངས་པ་དེ་རེད། དེ་ཡིན་ན་འདི་གནང་དགོས་རྒྱུ་མཚན་དེ་སློབ་དཔོན་སངས་རྒྱས་གསང་བའི་དབང་གི་ངེས་འབྱིན་ནང་ལ་གསུངས་འདུག་བ། གང་ཡིན་གོ། དག་པར་ཁྲུས་ནི་མ་བཏོན་ན། གསང་སྔགས་དབང་གི་སྒོ་མི་དབྱེ། བྱུར་དང་མི་གཙང་མ་སེལ་ན། གསང་སྔགས་དབང་གི་གྲལ་མི་འཇོག་སྲུང་བའི་འཁོར་ལོ་མ་བསྒོམས་ན། གསང་སྔགས་དབང་གི་ཆོས་མི་འཆད། ཟེར་ནས་གསུངས་འདུག་གོ་སོང་། ཨ་ནི་འདི་ལ་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གིས་འགྲེལ་བཤད་སྐྱོན་དུས་ག་རེ་གསུངས་འདུག་ཟེར་ན། རྡོ་རྗེ་འཛིན་པའི་རྒྱལ་ས་ལ་དབང་བསྐུར་ཞིང་རང་གི་རིགས་ཀྱི་སྲས་སུ་བསྐྲུན་པར་བྱ་བ་ལ་འདི་བྱ་བ་འདི་སྔོན་དུ་འགྲོ་དགོས་ཀྱི་ཡོད་རེད། དེ་ལྟར་མ་འགྲོ་ན་དེ་རང་གི་རིགས་ཀྱི་སྲས་སུ་བསྐྲུན་ཐུབ་ཀྱི་མ་རེད། རྒྱུ་མཚན་དེ་ལ་བརྟེན་ནས་དེ་དཔེར་ན་ང་ཚོ་བགེགས་བསྐྲད་ལ་སོགས་པ་ཡོད་རེད་དེ། ཡིན་ན་ཡང་ལོ་ཆེན་རིན་པོ་ཆེ་ག་རེ་གསུངས་འདུག་ཟེར་ན། དཔེ་མཚོན་ཆ་བཞག་ན་སྒྱུ་འཕྲུལ་ཞི་བ་དང་ཁྲོ་བོ་དང་ཚོགས་ཞིང་གི་དབང་མང་པོ་ཅིག་ལ་མགོ་ལ་བགེགས་གཏོར་ཡོད་མ་རེད། འདི་སྐྱོན་འདི་ཆགས་ཀྱི་མ་རེད་པས་ཟེར་འདུག་གོ་སོ། ལོ་ཆེན་རིན་པོ་ཆེ་འདི་སྐྱོན་སྤོང་འདི་ག་རེ་ན་འདི་ཆགས་ཀྱི་མ་རེད། མི་ཆགས་པའི་རྒྱུ་མཚན་ག་རེ་ཟེར་ན། དབང་ཁོ་རང་དངོས་གཞི་དབང་ག་རེ་ཟེར་འཇུག་པའི་ཆོས་ཀྱི་སྐབས་སུ་བགེགས་བསྐྲད་པ་དང་སྲུང་འཁོར་བསྒོམ་པ་འདུག་བ། འོ་འདི་གིས་འདི་ནི་བྱ་བ་བྱེད་འགྲོ་གི་ཡོད་རེད། དམིགས་སུ་བཀར་ནས་མགོ་ལ་བགེགས་བསྐྲད་མེད་ན་ཡང་དེ་ནི་འཇུག་བྱ་བ། དཔེ་མཚོན་ཁ་སང་རྣམ་པ་ཚོ་དོ་སྣང་བྱུང་ཡོད་ན་མེད་ན། དཔེར་ན་སྒྱུ་འཕྲུལ་ཞི་བའི་གི་དེ་ནི་ཁྲོ་བོ་གཉིས་ཀྱི་སྟ་གོན་གནང་བ་སོགས་བགེགས་བསྐྲད་མི་འདུག་བ་ལ། བགེགས་བསྐྲད་མེད་པ་ལམ་སང་དབང་གནང་འདུག་གོ་སོ། ཨ་ནི་འདིའི་མཇུག་ལ་དེ་ནི་དབང་གི་ད་དབང་ཁོ་རང་དངོས་གཞི་ལ་མ་སླེབས། དབང་ཁོ་རང་ངོ་མ་ལ་མ་སླེབས་སྔོན་ལ་དེ་ནི་སློབ་དཔོན་གྱིས་ཡང་ན་མ་ཧཱུྃ་ཧཱུྃ་ཧཱུྃ་བི་ཤྭ་བི་ཛ་བགེགས་བསྐྲད་གནང་བྱས་ནས་དེ་ནས་ཁྲོ་བོ་འཇིགས་གནོན་གྱི་སྒོ་ནས་ཨོཾ་ཏྲཱུྃ་ཨོཾ་ཏྲཱུྃ་ཟེར་ནས་ཁྲོ་བོ་འཇིགས་གནོན་གྱི་སྒོ་ནས་དེ་ནས་སྲུང་བའི་འཁོར་ལོ་བསྒོམ་པ་ཟེར་ནས་གསུངས་འདུག་བ། ལོ་ཆེན་རིན་པོ་ཆེ་འདི་གི་བྱ་བ་བྱེད་འགྲོ་དགོས་རེད། དེ་འདུག་གོ་སོ། དེ་ལ་ཆད་པའི་སྐྱོན་མེད་ཟེར་ནས། དེ་འདྲ་འདྲ་བ་གསུང་གི་འདུག་དེ་ནས་ད་གཙོ་བོ་དེ་ད་ལྟ་དེ་ད་གཞན་ལ་ཁག་མེད། ད་ལྟ་དེ་ཕྱག་ཤིང་ཞིག་འདུག་བ། ཕྱག་ཤིང་། ད་འདི་གཅིག་ཞུ་ཤེས་མ་རེད། ཕྱག་ཤིང་དེ་ག་འདྲ་གནང་གི་འདུག་ཟེར་ན། སྐྱབས་རྗེ་མཁྱེན་བརྩེ་རྡོ་རྗེ་འཆང་གིས་ག་རེ་གནང་གི་རེད་ཟེར་ན། ཕྱག་མཐོང་བ་བསྟན་པ་དེ་ལ་གཉིས་ཡོད་རེད། ཡོངས་གྲགས་ལ་ང་ཚོ་མཐོང་བ་བསྟན་པ་ཕྱི་མཚན་མའི་དཀྱིལ་འཁོར་མཐོང་བ་བསྟན་པ་ཟེར། དབང་གཞུང་ཁ་ཤས་ནང་ལ་ག་རེ་ཡོད་རེད་ཟེར་ན། དང་པོ་ཕྱི་མཚན་མའི་དཀྱིལ་འཁོར་མཐོང་བ་བསྟན་པ། དེའི་རྗེས་ལ་ནང་ལུས་ཀྱི་དཀྱིལ་འཁོར་མཐོང་བ་བསྟན་པ་ཟེར་གྱི་ཡོང་གི་རེད། དེ་འདི་ཉུང་ཉུང་མ་གཏོགས་ཡོད་མ་རེད། འདི་གཞུང་མང་པོ་ནང་ལ་ཡོད་མ་རེད། འོ་འདིའི་སྐབས་སུ་ཕྱི་མཚན་མའི་དཀྱིལ་འཁོར་མཐོང་བ་བསྟན་པའི་སྐབས་སུ་སྐྱབས་རྗེ་རྡོ་རྗེ་འཆང་གིས་ཕྱག་ཤིང་འདི་འདྲའི་ཕྱིན་སྟོན་གནང་གི་རེད། དེའི་རྗེས་ལ་ནང་ལུས་ཀྱི་དེ་དཀྱིལ་འཁོར་བསྟན་པ་ཟེར་ཏེ་ཕྱག་ཤིང་དེ་ཚུར་བསྐོར་གནང་གི་རེད། བསྐོར་གནང་ནས་མཐོང་རིས་ལ་ཚུར་བཙུགས་གནང་ནས་དེ་ནས་ལུས་དཀྱིལ་མཐོང་བ་བསྟན་པའི་སྐབས་སུ་ཕྱག་ཤིང་དེ་བསྐོར་གནང་གི་རེད། འདི་ཚོ་ཐམས་ཅད་ད་ཅིག་མཐོང་བ་བརྒྱུད་པའི་གི་དེ་ག་ཟེར་ན་ཕྱག་ཤིང་ཡིན་པ་འདྲ། དེ་ནི་གལ་ཆེ་ཤོས་དེ་ལ་ག་རེ་རེད་ཟེར་ན། དབང་གི་དེ་བླ་མ་རྣམ་པ་ཚོས་འདི་གསུང་གི་འདུག་དབང་བར་དུ་ཚིག་གཅིག་ཡིན་ན་ཡང་ཆད་ཉན་གི་མ་རེད། དཔེར་ན་ང་ཚོ་སྐབས་རེ་ཆད་འགྲོ་གི་འདུག་ཨ། ཏིས་ཆད་སོང་འདི་ད་ཅི་སྐྱོན་ཟེར། འདི་ཆད་ཉན་གི་མ་རེད། འདི་ཆད་ན་ག་རེ་ཆགས་ཀྱི་རེད་ཟེར་ན། རྒྱུ་ཉིད་རྐྱེན་བཞི་ནང་ནས་རྐྱེན་བཞི་པ་དེ་མ་ཐག་རྐྱེན་ཟེར་གྱི་དེ་ཆ་ཚང་གི་ཡོད་མ་རེད། ནམ་རྒྱུན་ང་ཚོ་དེ་མ་ཐག་རྐྱེན་ཟེར་དུས་སྐབས་སུ་དབང་བཞི་རིམ་པ་བཞིན་དུ་བསྐུར་བ་ལ་གསུང་གི་ཡོད་རེད་བ། འདི་གཅིག་པ་ཚད་ཀྱི་མ་རེད། འཇུག་པའི་ཆོས་ནས་བཟུང་སྟེ་བར་ནས་ཚིག་གཅིག་ཆད་ན་ཡང་། དཔེར་ན་བར་ནས་ད་རྗེས་ཟློས་ལ་སོགས་པ་ཡང་ན་གཅིག་རྗེས་ཟློས་གནང་དགོས་ཡ་གཅིག་ཆད་པའམ་ཡང་ན་དབང་ཚིག་གཅིག་ཆད་ན། དེ་ནས་ཕྱོགས་ནས་རྒྱུགས་འགྲོ་ན། དེ་ནི་རྗེས་མ་རྗེས་མ་ཕྱི་མ་ཕྱི་མ་དབང་དེ་ཐོབ་ཀྱི་མ་རེད། འདི་མི་ཐོབ་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། དེ་མ་ཐག་རྐྱེན་དེ་མ་ཚང་བ་རེད་ཟེར། དེ་ཡིན་ཙང་ཆད་ཉན་གི་མ་རེད་ཟེར། དེའི་རྒྱུ་མཚན་ལ་བརྟེན་ནས་དེ་ནི་སྐྱབས་རྗེ་རམ་ཆེན་རིན་པོ་ཆེས་ཁྱེད་ཚོ་དཔེ་ཆ་ཡག་པོ་ལྟ་གསུང་གི་འདུག་ཡིན་ན་ཡང་ད་དགོངས་དག་སྐབས་རེ་གཉིད་ཚོ་ཏིས་རྒྱབ་ཤོག་ཟེར། ད་ཞུ་རྒྱུ་མང་པོ་དེ་ད་དེ་ག་རང་མཚམས་བཞག་ཆོག་པ་ཞིག་ཐུགས་རྗེ་ཆེ་གནང་། ད་དེ་རིང་དེ་ག་མཚམས་བཞག་དེ་ནས་སང་ཉིན་ཡང་རྗེས་མ་མུ་མཐུད་ནས། འོ་ལགས་སོ། ད་དེ་གི་གདམ་དེ་ཏོག་ཙམ་ཞུ་གི་འདུག་ལྟ་ཡ་ཡིན། སྤྱིར་བཏང་གི་ད་གདམ་ཐུབ་ཡ་འདྲ་གང་ཡང་མེད་པ་བཟོ་འདྲ་ཆགས་སོང་། ད་བྱང་གླིང་རིན་པོ་ཆེ་དངོས་གནས་གསུང་དེ་ཟབ་ཅིང་རྒྱ་ཆེ་བ། དེ་ནས་ལྷག་པར་དུ་བླ་མའི་མན་ངག་དང་མཐོང་བ་བརྒྱུད་པའི་ཕྱག་བཞེས་དང་འབྲེལ་བ་ཡིན་ཙང་། དེ་ཏོག་ཙམ་ཅིག་ད་དབྱིན་ཇིའི་སྐད་རྒྱབ་ན་very interesting རེད་ཤག་བོད་སྐད་རྒྱབ་ན་དཔེ་གལ་ཆེན་པོ་འདུག་དེ་ནས་ད་ཡིན་ན་ཡང་ད་ཐེངས་མ་དང་པོ་གི་ཁོང་གི་ད་ང་ཚོ་སྔ་འགྱུར་གྱི་མཐོང་བརྒྱུད་ཀྱི་ཕྱག་བཞེས་དེ་ལ་ཁུངས་གཏུགས་ས་ཟེར་ན་རེད། ཨ་ནི་ལུགས་སྲོལ་དེ་བཀའ་མ་དང་གཏེར་མ་གཉིས་དེ་སོ་སོ་འདུག་སོང་བ་ཅིག་དེ་ཡང་ཁུངས་གཏུགས་ས་ཡང་སོ་སོ་ཡིན་པ་ཅིག་དེ་འདྲ་ཁོང་གསུངས་སོང་། དེ་ང་ཚོ་ཏོག་ཙམ་གལ་ཆེན་པོ་མཐོང་གི་ཡོད། དེ་ཏོག་ཙམ་ཅིག་གལ་ཆེན་པོ་ཡིན་ས་རེད་བསམ་གི་ཡོད། དེ་ད་རིང་འདི་ནས་ཡིན་ན་ད་གཙོ་བོ་དེ་ནི་སོ་སོར་ནུབ་གསུམ་ཡིན་པ། དེ་ནས་སོ་སོར་ནུབ་གསུམ་གྱི་ད་ལྟ་སྨིན་གླིང་གི་ཕྱག་བཞེས་དེ་ཧ་ཅང་གི་ད་གལ་ཆེན་པོ་ཡིན་པ་དེ་ཆོས་ལུགས་ཡོངས་སུ་གྲགས་པ་འདྲ་བོར་ཁྱབ་བསྡད་ཡོད་པ་རེད། དེ་ང་ཚོ་སྔ་འགྱུར་རྙིང་མ་ཙམ་མ་ཡིན་པ་གི་ད་དེ་ཡང་དེ་ནས་གཅིག་དེ་ད་ཕྱག་བཞེས་དེ་སོ་སོར་ནུབ་གསུམ་ལ་ཐུག་ཡོད་པ་དེ། དེ་ནས་མཁྱེན་ཀོང་རྣམ་གཉིས་ཀྱི་རྒྱབ་ལྗོངས་ཀྱི་ལུང་དང་། དེ་ནས་མཁྱེན་ཀོང་རྣམ་གཉིས་ཀྱིས་ ད་མཆོང་གླིང་ལ་ཞལ་ལྟ་གི་ཚུལ་དུ་སོང་བ་ལ་སོགས་པ་མཚོན་པའི་གི་ད་དེ་དཔེ་མི་སྲིད་གི་དེ་ནས་ཞིབ་ཀྱི་བྱ་བ་གནང་སོང་། དེ་ཡང་དེ་ནས་ཧ་ཅང་གལ་ཆེན་པོ་ཡོད་རེད་བསམ་གི་ཡོད། དེ་ནས་དེ་གཅིག་ཡིན། དེ་ནས་མཐའ་མ་དེ་ལ་ད་གཉིས་པ་དེ་ལ་དེ་ནས་དབང་གི་མཚན་ཉིད་བཤད་པའི་སྐབས་སུ་ལ་ད་དེ་ཡང་དེ་ནས་ད་དམིགས་རྐྱེན་དང་། དེ་ནས་གང་ཡོང་དགོས་ན་ལྷན་ཅིག་བྱེད་པ་ཟེར་མཁན་དེ་དབང་རྫས་ད་དམིགས་རྐྱེན་དུ་ད་རྫས་སྔགས་ཏིང་འཛིན་ཆ་ཚང་འདྲ་ཕལ་ཆེར་ཡོད་ཀྱི་རེད་བསམ་གི་འདུག་གང་ལྟར་དེ་དག་མ་ཚང་བ་ཡིན་ན་དབང་ཐོབ་རྒྱུ་མེད་པ་ལ་སོགས་པ་ད་དེ་ང་ཚོ་དེ་ནས་ཁོང་མཚན་ཉིད་རིག་པའི་ཐོག་ནས་མཚན་མཚོན་ཁྱབ་པ་གོ་རྒྱུ་ངེས་དགོས་ཚུལ་གྱི་ཐོག་ནས་འོང་གསུངས་སོང་། དེ་ཚོ་ཡང་དངོས་གནས་དཔེ་ཟབ་པ་ཧ་ཅང་ཟབ་པ་རེད། ད་དམིགས་རྐྱེན་དེ་མ་ཐག་རྐྱེན་དང་དེ་ནས་རྒྱུ་གཉིས་དེ་ཚོ་ཡང་ད་བསྙེན་པ་ལ་སོགས་པ་འགྲོ་དགོས་ཚུལ་ལ་སོགས་པ་ད་དེ་ནས་ང་ཚོ་ནམ་རྒྱུན་དབང་གི་བཤད་པ་ནང་ནས་གསུངས་བསྡད་པ་དེ་འདྲ་ཡིན་ས་རེད། དེ་ནས་ཁྱད་པར་དུ་དེ་ནས་རྫས་ཀྱི་སྐབས་སུ་བཤད་དུས་ཁོང་གིས་ད་ང་ཚོ་སྒྲུབ་པ་བཀའ་བརྒྱད་ཀྱི་ནང་ནས་བདུད་རྩི་ཡོན་ཏན་གྱི་སྒྲུབ་ཐབས་ཀྱི་ནང་ལ་དེ་ནས་རྫས་ཀྱི་ནུས་པ་དང་རྫས་ཀྱི་ཡོན་ཏན་དེ་འདྲ་མང་པོ་བཤད་ཡོད་རེད་ཟེར་གྱི་འདུག་དེ་ནས་ཕྱག་དཔེ་གསར་པ་བ་ཚོ་དང་ཕྱག་དཔེ་ལ་དོ་སྣང་ཡོད་མཁན་ལྷག་པར་དུ་རྫས་ལ་དེ་ནས་ཐུགས་ཁུར་ཡོད་མཁན་ཚོ་གིས་དེ་ཚོ་ལ་གཟིགས་གནང་ན་དཔེ་མི་སྲིད་ཡག་པོ་རེད། དེ་གསང་བ་སྙིང་པོ་གི་ད་ཤ་ལྔ་བདུད་རྩི་ལྔ་ལ་སོགས་པ་བཤད་པ་ནང་ལ་ཡང་ཏོག་ཙམ་ཏོག་ཙམ་དུ་འཐོན་དགོས་ས་རེད། ད་རྒྱ་ཆེ་ཆུང་ག་འདྲ་འཐོན་གྱི་ཡོད་ཧ་གོ་མ་སོང་། དེ་གཅིག་ཡིན། དེ་ནས་གལ་ཆེ་ཡ་གཅིག་དེ་ད་ལྟ་དབང་རྫས་སྤེལ་མ་བྱས་ནས་གནང་ཆོག་པ་དེ་ད་དེ་ང་ཚོ་ད་ལྟ་ཕལ་ཆེར་ཕྱག་བཞེས་སྤྱིར་བཏང་གི་ད་ཁུངས་མེད་པ་དང་དེ་འདི་འདྲ་ཡིན་རྒྱུ་མ་རེད་དེ། ཡིན་ན་ཡང་ད་ང་ཚོ་འདྲ་བོ་ཅིག་དབང་དུ་གཏོང་བ་ཡིན་ན་ད་དབང་རྫས་སྤེལ་མ་དཔེར་ན་སློབ་མའི་གྲངས་དང་མཉམ་པའི་གི་དབང་རྫས་དེ་འདྲ་བཤམས་ནས་དབང་གནང་ཡ་དེ་རྩ་ནས་འཇིགས་མ་སོང་། དེ་ནི་སྤྱིར་བཏང་གི་ད་གསང་སྔགས་དབང་ཟེར་མཁན་དེ་གྲངས་ཉུང་ཉུང་ལ་མ་གཏོགས་གནང་གི་མེད་དུས། ད་ཚན་རིག་འདྲ་ཡིན་ན་ནི་ད་ཏན་ཏན་དགོས་དགོས་ས་རེད། ཚན་རིག་ཚན་ཆུང་འདྲ་ཡིན་ན་ནི་མི་རེ་རེ་ལ་རེ་རེ་དགོས་ཀྱི་ཡོད་པ་གཞི་བཞག་རེད་ཤག་མ་གཏོགས། ད་དཔེར་ན་ཐུན་མོང་རིག་པའི་དབང་ལྔ་འདྲ་བོ་དང་དེ་ནས་ཤེས་རབ་ཡེ་ཤེས་ཀྱི་དབང་གནང་བའི་སྐབས་སུ་ལ་རིག་རྩལ་200་300་བཟོ་དགོས་ཡ་འདྲ་བོ་དེ་འདྲ་ད་ང་ཚོ་ངོ་མ་འཇིགས་མ་སོང་། ཡིན་ན་ཡང་དེ་ནི་ཁོང་གིས་དེ་གསུངས་པ་དེ་ང་ཚོ་ཅིག་ང་རང་ངོས་ནས་ཡིན་ནའང་གསར་པ་འདྲ་མཐོང་སོང་། དེ་ནི་གསུང་མཁན་བླ་མ་གི་ངོས་ནས་བསམ་བློ་གཏོང་ན་ད་སྐྱབས་རྗེ་འཁྲུལ་ཞིག་རིན་པོ་ཆེ་ལ་སོགས་པ་དེ་བསམ་གྱིས་མི་ཁྱབ་པ་བླ་མ་ཡིན་དུས། དེ་ཚོ་ཡང་ང་ཚོ་རྗེས་མ་ད་བསམ་བློ་གཏོང་དགོས་ཡ་ཅིག་རེད་འདུག་དེ་ནས་ད་དབང་པོ་རབ་འབྲིང་ཐ་གསུམ་ལ་བརྟེན་པའི་སྒོ་ནས་དཀྱིལ་འཁོར་གྱི་རིམ་པ་ལ་སོགས་པ་དེ་ཚོ་ཡང་ཡག་པོ་འདུག་ད་ཁ་ཤས་ཀྱིས་ཅིག་ང་ཚོ་དུས་ཚོད་ཡོད་མེད་འདྲ་བོ་དང་དེ་ནས་ཅིག་ལོང་ཁོམ་ཡོད་མེད་ཙམ་ལ་བརྟེན་ནས་ཚོམ་བུ་བཀོད་པ་དང་དེ་འདྲའི་བསམ་བློ་གཏོང་སྲིད་པ་རེད་བ། དེ་འདྲ་ཡིན་དུས་ད་དེ་དབང་པོ་རབ་ཡིན་ན་ནི་དངོས་གནས་ད་རྡུལ་ཚོན་ལ་སོགས་པ་དང་རིགས་རུས་ལ་སོགས་པ་ལ་མ་ལྟོས་པ་དང་དེ་ནས་ཚོམ་བུ་ཙམ་གྱིས་འགྲིག་གི་ཡོད་པ་ལ་སོགས་པ་དེ་ཚོ་ཡང་དཔེ་མི་སྲིད་ཀྱི་དེ་ནས་ཡག་པོ་མཇལ་སོང་། དེ་ནས་ད་ག་ནང་བཞིན་གྱི་འཁྲུལ་ཞིག་རིན་པོ་ཆེ་གི་གསུངས་པ་ནང་བཞིན་ད་གོ་ཆོད་དེ་གྲུ་བཞི་གྲུ་ཆུང་རེད་ཟེར་མཁན་དེ་དངོས་གནས་རེད། ད་གྲུ་བཞི་གྲུ་ཆུང་འདྲ་བོ་ཅིག་ང་ཚོ་འདི་ན་གནང་གི་འདུག་མཚན་ལ་ཡང་ནི་གོ་ཆོད་དངོས་གནས་ཞུ་གི་འདུག་དེ་ནས་ཡིན་ན་ཡང་ད་གཞུང་ཞབས་མེ་ཏོག་མཚམས་འཛིན་ལ་སོགས་པ་ནས་བྱས་ནས་གསུངས་པ་དེ་ཚོ་ཐམས་ཅད་ཡང་དེ་ནས་མཐོང་བ་བརྒྱུད་པའི་ཕྱག་བཞེས་ལ་དེ་ནས་ད་ཞུ་མ་དགོས་པ་རེད། དེ་ནས་ད་སྐྱབས་རྗེ་འཁྲུལ་ཞིག་རིན་པོ་ཆེ་བསམ་གྱིས་མི་ཁྱབ་པ་ཡིན་དུས་དེ་ག་རང་རེད་ཟེར་ཞུ་ཡ་ཡིན། དེ་ནས་ད་འདི་ནས་ང་ཚོ་སྤྱིར་བཏང་སྔ་འགྱུར་གྱི་ད་བདག་མདུན་ཕུར་གསུམ་དབྱེར་མེད་དུ་སྒྲུབ་ཚུལ་དང་དེ་ནས་འོང་འཛབ་ཁང་དབྱེ་ནས་ད་དེ་དཔེར་ན་བདག་འཇུག་འདྲ་བོ་ལེན་པའི་དབང་དུ་གཏོང་ན་ཡང་འཛབ་ཁང་དབྱེ་དགོས་པའི་སྲོལ་འདྲ་ཞིག་ཡོད་རེད་བ། ད་དེ་གང་ཡིན་ཟེར་ན་ཁོ་དེ་དགོས་ཀྱི་ཡོད་ས་རེད་བསམ་པ་འདྲ་བོ་ཅིག་ཡོད་རེད། ད་དེ་ཚོ་ལ་སོགས་པ་གི་ཐོག་ནས་ཁོང་གི་གསུང་ཡ་དེ་ཡང་དེ་ནས་ཧ་ཅང་གི་རྒྱས་པ་གསུངས་སོང་། དེ་ནས་དེ་ང་ཚོ་ཡང་བསྐྱར་ཉན་ན་ཡང་གོ་ཡ་ཡོད་པ་དེ་འདྲ་རེད་འདུག་ཟེར་ཞུ་ཡ་ཡིན། དེ་ནས་ད་དུང་དེ་མ་ཟད་པ་གི་དེ་ནས་ད་ལྟ་མཁྱེན་བརྩེ་ཆོས་ཀྱི་བློ་གྲོས་ཀྱི་རིན་ཆེན་གཏེར་མཛོད་ཀྱི་དེ་ནས་བདག་འཇུག་ལེན་པའི་སྐབས་སུ་ལ། དེ་ནས་དབང་རེ་རེ་བཞིན་དུ་ལ་ད་ཕལ་ཆེར་ངས་གོ་ནོར་མིན་ན་རིག་པའི་མེ་ཏོག་དོར་བ་ཙམ་མ་ཡིན་པ་གི་དབང་ནས་བཤད་པ་ནང་བཞིན་གྱི་བདག་འཇུག་ལེན་ཟེར་ན་ད་དེ་བསམ་གྱིས་མི་ཁྱབ་པ་གི་རྒྱས་པ་རེད། དེ་ཕལ་ཆེར་ང་ཚོ་སྔ་འགྱུར་གྱི་དེང་སང་ལ་ད་ཕལ་ཆེར་ཕྱག་བཞེས་ལ་མེད་པའི་བཟོ་འདྲ་ཞིག་རེད་བསམ་གྱི་ཡོད། དེ་ཡིན་ན་སྤྱིར་བཏང་གི་གསར་མ་གི་ལུགས་སྲོལ་ལ་ད་བདག་འཇུག་དེ་ལེན་དུས་ད་བདག་འཇུག་རྒྱས་པ་ལེན་ཡ་དེ་ད་ཏན་ཏན་འདྲ་བོ་ཅིག་དེ་འདྲ་བཟོ་གི་འདུག་བ། དེ་རེད་མ་གཏོགས་རྗེས་སུ་ལ་ད་དཔེར་ན་དབང་དེ་འདྲའི་རྒྱ་ཆེན་པོ་གནང་དུས་དེ་ནས་བདག་འཇུག་རེ་རེ་ཁ་ནས་ལེན་ཟེར་བ་དེ་དཔེ་ཡ་མཚན་པོ་འདྲ་བོ་བྱུང་སོང་། ད་དེ་ལ་སོགས་པ་དང་དེ་ནས་མཐའ་མའི་གི་དེ་ནས་ཕྱག་ཆེན་གྱི་མཐོང་བ་བསྟན་པའི་གི་སྐབས་སུ་ཡང་ད་དཀྱིལ་འཁོར་གྱི་མཐོང་བ་བསྟན་ཚུལ་དང་ལུས་དཀྱིལ་བསྟན་ཚུལ་ལ་སོགས་པ་གི་ཕྱག་ཆེན་གྱི་ཁ་སྐོང་སྟངས་ལ་སོགས་པ་མཚོན་པའི་གི་ད་དེ་ནས་བྱང་གླིང་རིན་པོ་ཆེ་གི་མཐོང་བ་བརྒྱུད་པའི་ཕྱག་བཞེས་ཀྱི་ཐོག་ལ་ཧ་ཅང་ཟབ་ཅིང་རྒྱ་ཆེ་བ། དེ་བསམ་གྱིས་མི་ཁྱབ་པ་ཞིག་གནང་སོང་། དེ་འདྲ་ཡིན་དུས་ངས་ཁོང་རྣམ་པ་ཐམས་ཅད་ཀྱི་རྩ་ཆེ་ནས་སྙིང་ཐག་པ་ནས་བཀའ་དྲིན་ཆེ། དེ་ནས་སྐུ་ཚེ་ཞབས་པད་བརྟན། མུ་མཐུད་ནས་དེ་ནས་དེ་ལྟར་དུ་འོང་དེ་འདྲ་བོ་དེ་འདྲ་གོ་སྐབས་གཞན་པ་བརྒྱུད་ནས་ཡང་གསུང་རོགས་བྱེད་ཟེར་ཞུ་ཡ་ཡིན། ན་མོ་གུ་རུ་བྷྱོ།